བོད་གཞིས་ལུས་མི་མང་གི་མགྲིན་ཚབ་པ་ཡིན་ཟེར་གྱི་རེད། མགྲིན་ཚབ་པ་ཡིན་པའི་ལས་ཀ་དེ་ག་རེ་བྱེད་དགོས་རེད། ཨང་དང་པོ་དེ་བོད་སྤྱི་པ་ལ་བསམ་བློ་བཏང་དགོས་རེད་བ། དེ་གཉིས་པ་གསུམ་པ་ཆོ་ག་བརྩིས་ན་བརྩིས། སོ་སོ་ནང་མི་བརྩིས་ན་བརྩིས། ག་སྐུ་ཅི་ཡོད་མ་རེད། མི་མང་དང་རབ་ཏུ་བྱུང་བའི་བར་ལ་ཡ་འདི་རྒྱང་ཐག་རིང་པོ་ཆགས་ན་རྩ་བ་ཉིད་ནས་འགྲིག་མི་འདུག་དེ་ཡིན་དུས་ཙམ་པ་ང་རང་གི་སེམས་ཀྱིས་མ་བཟོད་ནས། གལ་སྲིད་ང་ཡར་སླེབས་པ་ཡིན་ན་ད་ངེད་ཀྱི་ཡར་འཇོན་ཐང་རོ་དེ་ག་རེ་ཟེར། འདས་པའི་ལོ་རྒྱུས་སྐྱུག་བྲོ་བ་དེ་ཚོ་ཡར་མ་ལོག་པ་བྱས་ནས་མ་འོངས་པའི་འོད་སྣང་ལྡན་པ་ཞིག་བཟོ་ཐུབ་ཡ་ཞིག་དངོས་གནས་དྲང་གནས་ཀྱི་ད་དེ། ཨ་རིའི་བོད་མི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡ་མཛའ་བརྩེ་ལྡན་པ་ནས་འཚམས་འདྲི་ཞུ་གི་ཡིན། ང་དེ་རིང་གི་ལས་རིམ་དེ་གཙོ་སྐྱོང་བ་བློ་བཟང་དགེ་ལེགས་ཡིན། ད་དེ་རིང་ང་ཚོ་ཨ་རིའི་བོད་མི་བརྙན་འཕྲིན་ནས་ནི་ཁ་སང་ད་མདོ་སྟོད་དང་མདོ་སྨད་དབུས་གཙང་སོགས་ཀྱི་ནི་སྤྱི་འཐུས་ཀྱི་སྤྱི་འཐུས་གསར་པ་ཚོའི་འོས་མི་ཕར་ལ་ཡ་བགྲོ་གླེང་གནང་རྒྱུ་གི་ལས་རིམ་དེ་མཇུག་སྒྲིལ་ཟིན་པ་རེད། ད་དེ་རིང་ང་ཚོའི་གི་ཨ་རིའི་བོད་མི་བརྙན་འཕྲིན་ནས་ནི་ཆོས་བརྒྱུད་སྤྱི་འཐུས་གསར་པ་ཚོ་ནི་རྒྱ་ཆེ་མི་མང་རེད། ལྷག་པར་དུ་གཞོན་སྐྱེས་ཁྲོད་ལ་ཡ་ངོ་སྤྲོད་གནང་ཡ་ལས་རིམ་དེ་དངོས་སུ་འགོ་འཛུགས་ཞུ་གི་ཡོད། ད་དེ་རིང་ང་ཚོའི་གི་ལས་རིམ་དེ་སྤྱི་བཏང་ནས་སྤྱི་འཐུས་འོས་མི་གསར་པ་ཚོ་དང་སྤྱི་འཐུས་ཀྱི་བགྲོ་གླེང་དེ་འགོ་འཛུགས་གནང་དགོས་པའི་རྒྱུ་མཚན་གཙོ་བོ་གཅིག་དེ་ད་རྩ་བའི་ཆ་ནས་ང་ཚོ་2026ལོ་ཡི་གི་སྲིད་སྐྱོང་གི་དངོས་གཞིའི་འོས་མི་དེ་མེད་པ་རེད། དེ་ཡིན་པའི་ཡིན་ནའི་ལས་སྤྱི་འཐུས་ཀྱི་སྐབས་རེ་སྤྱི་འཐུས་ཀྱི་ནི་འོས་མི་རེད། ད་ག་ནང་བཞིན་གྱི་སྤྱི་འཐུས་དེ་སྲིད་སྐྱོང་ལ་ཡ་གལ་ཆེ་བ་ཞིག་ལ་ཡ་ངོས་འཛིན་གནང་གི་ཡོད། གང་ཡིན་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་བཟོ་ལས་དོན་རེད། བཀའ་ཤག་ལ་ཡ་དང་འཛིན་སྐྱོང་བཀའ་ཤག་ལ་ཡ་སྟངས་འཛིན་གནང་སྟངས་རེད། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་དངུལ་རྩིས་མང་པོ་ཅིག་ནི་སྤྱི་འཐུས་ཀྱིས་ཐག་གཅོད་གནང་གི་ཡོད་ཙང་དེ་གལ་འགངས་ཆེན་པོ་ཆགས་ཀྱི་ཡོད་རེད། དེ་ལས་ལྡོག་སྟེ་ད་སྤྱི་འཐུས་འོས་མི་ཡག་པོ་དང་སྤྱི་འཐུས་མི་ལྷག་བསམ་རྣམ་དག་དང་འཇོན་ཐང་ཅན་ཞིག་བདམས་ཡ་དེ་དེ་བས་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་རིང་ང་ཚོའི་གི་གླེང་མོལ་གྱི་ལེ་ཚན་དེ་ནང་ལ་ཡང་རྣམ་པ་ཚོ་མཉམ་ཞུགས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ངས་རྣམ་པ་ཚོ་ལ་ཡ་ངོ་སྤྲོད་གནང་བ་གཞིར་བཟུང་སྟེ་ང་ཚོའི་གི་དྲི་བ་དང་པོ་དེ་ལ་ཡ་རྣམ་པ་ཚོ་ངོ་སྤྲོད་དང་སྤྱི་འཐུས་ལ་ཡ་བཞེངས་དགོས་པའི་རྒྱུ་མཚན་སོགས་དམིགས་ཡུལ་དང་བཅས་པ་ལ་ཡ་སྐར་མ་གཅིག་དང་ཕྱེད་ཀ་ནང་ཡ་ལན་གནང་རོགས་ཞེས་ཞུ་ཡ་ཡིན། ཨ་ནི་ངས་ད་ལྟ་དེ་ལ་ཡ་དེ་མཐོང་གི་འདུག་ག་རེ་ཟེར་དགོས་རེད། ཀརྨ་བསྟན་པ་དབང་ཕྱུག་ལ་ཡ་དྲི་བ་དེ་ཕུལ་གྱི་ཡིན། ཨ་ནི་ཀརྨ་ལགས་ཐོག་མར་དེ་ཁྱེད་རང་སྤྱི་འཐུས་ལ་ཡ་བཞེངས་དགོས་པའི་རྒྱུ་མཚན་དང་ཨ་ནི་ངོ་སྤྲོད་མདོར་བསྡུས་སྐར་མ་གཅིག་དང་ཕྱེད་ཀ་ནང་ཞིག་གསུང་རོགས་ཞེས་དང་། ལགས་སོ། ཐུགས་རྗེ་གནང་གོ་སྐབས་གནང་བ་དེ་ལ། ཨ་ནི་ཐོག་མ་དེ་ལ་ཡ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་ནས། ཨ་ནི་ངའི་མིང་ལ་ཡ་ཀརྨ་བསྟན་པ་དབང་ཕྱུག་བསྡད་ས་དེ་ཨ་ནི་སྒང་ཏོག་ས་གནས་རེད་བ། ཨ་ནི་ད་ལྟ་ལས་འགན་དེ་དེ་སྒང་ཏོག་རང་བཙན་ཚོགས་ཆུང་གི་རྒྱུན་ལས་ཅིག་ཡིན། ད་ཐོག་མ་སྒང་ཏོག་ག་ས་བཀའ་བརྒྱུད་པའི་ཆོས་བརྒྱུད་སྤྱི་འཐུས་ནང་ལངས་དགོས་པའི་གི་རྒྱུ་མཚན་ཅིག་ཡོད་རེད་བ། རྒྱུ་མཚན་དེ་ད་རྒྱུ་མཚན་དེ་ཁག་ཅིག་ཡོད་དེ་ན་གཙོ་བོ་དེ་ང་རང་ཚོ་གི་ད་ང་རང་ཚོ་གི་འདས་པའི་ད་སྐབས་16རེད། 17རེད། དེ་འདྲའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གི་བཀའ་མོལ་གསུང་སྟངས་དང་ད་འདི་ཞུ་གི་རེད་བ། ཀུན་སྤྱོད་ཟེར་གི་དང་ངག་གི་ཀུན་སྤྱོད་ལུས་ཀྱི་ཀུན་སྤྱོད། དེ་འདྲའི་ཅིག་མང་པོ་ཅིག་ལ་བལྟས་ནས་ཨ་ནི་མི་མང་མང་པོ་ཅིག་གིས་ད་མཚན་སྨད་ཞུ་ཡ་ལ་སོགས་པ། ད་ཕར་ནས་སུ་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ཕེབས་ཡོང་དུས་སྐབས་ཐུགས་ལྷོད་རྒྱག་ཡ་ལ་སོགས་པ་དེ་འདྲའི་གི་ད་མི་དགེ་བའི་ལས་མང་པོ་ཅིག་བསགས་ཡོང་གི་འདུག་ད་རེད་བ། དེ་འདྲའི་ཅིག་བསགས་བཅུག་པ་བརྟེན་ནས་ད་ལན་གོ་སྐབས་ཅིག་རག་སོང་ཟེར། ང་རང་ལ་དམངས་གཙོ་གི་ཨ་ནི་འོས་བླུག་ཡ་གི་ཐོབ་ཐང་ཡོད་མ་རེད་དེ། འོས་ལངས་ཡ་གི་ཐོབ་ཐང་ཡོད་ཙང་ད་ལན་ཨ་ནི་གོ་བ་ང་རང་གི་ད་ཁ་བཏང་པ་ཙམ་མ་ཡིན་པ། ད་ང་ལ་ཡ་དཔེ་ལྟ་བྱས། དེ་འདྲ་ཞིག་ང་ཚོ་མི་སྐྱ་ཚོ་ཡར་ལངས་དགོས་འདུག་ཟེར་ཅིག་ད་གལ་སྲིད་ང་ཚོ་མི་སྐྱ་དེ་ཚོ་མི་ཕལ་པ་དེ་ཚོ་ཡར་སླེབས་པ་ཡིན་ན་ད་མ་འོངས་པར་ང་ཚོ་ད་སྤྱི་བོ་མི་ནག་ཚོ་ལ་ཡར་ཁྱིམ་པ་སུན་འབྱིན་ཅིག་གི་ས་ཡ་གི་ལས་རྒྱུ་ངན་པ་ཅིག་བཀག་ཐུབ་ས་རེད་བསམ་ཡ་ཅིག་ད་བསམ་བློ་དེ་འདྲས་ཅིག་དྲན་བྱས་ཨ་ནི་ད་ལན་ཨ་ནི་ཆོས་བརྒྱུད་སྤྱི་འཐུས་ལ་ཡར་ལངས་དགོས་པའི་རྒྱུ་མཚན་གཙོ་བོ་དེ་འདི་ཡིན་ཞུ་ཡ་ཡིན། ལགས་སོ། ཀརྨ་ལགས་ཐུགས་རྗེ་ཆེ། དེ་ནས་མུ་མཐུད་ནས་ངས་དྲི་བ་མཁན་པོ་འགྱུར་མེད་རྡོ་རྗེ་ལགས་ཕུལ་ཆོག་ཅེས། ཨ་ནི་མཁན་པོ་ལགས་ད་ལྟ་སྤྱི་འཐུས་ལ་ཡར་བཞེངས་དགོས་པའི་རྒྱུ་མཚན་དང་ཨ་ནི་དམིགས་ཡུལ་བཅས་པ་སྐར་མ་གཅིག་དང་ཕྱེད་ཀ་ནང་ཞིག་གསུང་རོགས་ཞེས་དང་། ཨོ་ལགས་སོ་ལགས། ཨ་ནི་ད་རིང་ཨ་རི་གི་བོད་མི་བོད་ཀྱི་བརྙན་འཕྲིན་ཁང་ནས་འདུག་སེ་གོ་སྒྲིག་ཞུས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་དང་ཆབས་ཅིག་ཏུ་ཨ་ནི་ད་ལྟ་གསར་དུ་བཞེངས་མཁན་གྱི་དངོས་གཞི་ལ་ཕེབས་མཁན་སྤྱི་འཐུས་ཞུ་ན་མི་འདུག་ད་གང་ལྟར་འོས་ལ་ཕེབས་ཏེ་འོས་མི་རྣམ་པ་ཚོ་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་ནི་ང་དེ་སྤྱིར་བཏང་གི་ད་སྤྱི་འཐུས་ལ་ཞེ་དྲག་ཅིག་འདོད་པ་དེ་ཙམ་མེད་པ་དང་ཐེངས་མ་ཁ་ཤས་ཉི་མ་དགོངས་པ་ཞུས་ཟིན་མཁན་དེ་འདྲའི་མི་ཞིག་རེད། ཡིན་ནའི་ད་ད་རིང་འདི་ལ་སླེབས་ཚར་དུས་ཨ་ནི་དེ་ལ་ངས་སྐད་ཆ་མང་པོ་མ་ཞུ་བ་བྱས། ནི་ང་རང་ཚང་གི་ད་ལྟ་ཅིག་སྤྱི་འཐུས་གླེང་སྟེགས་དེ་ཞེ་དྲག་གི་བོད་ཅིག་མི་མང་གི་ཆེད་དུ་ ལས་ཀ་ཞིག་འགྲོ་ཡ་གི་སོ་སོ་ལ་བསམ་བློ་ཡོད་པ་ཡིན་ན་དཔེ་མ་སྲིད་པའི་གི་ལྟས་ཡག་པོ་ཞིག་འོ་དཔེ་མ་སྲིད་པའི་གོ་སྐབས་བཟང་པོ་ཞིག་དེ་འདྲ་ཞིག་མཐོང་བ་སོང་ཙང་། ད་རེས་འདི་ལ་ཅིག་དྲི་བ་དྲིས་ལན་རེད། དེ་ཚོ་ལ་ད་ཅིག་དང་ལེན་ཞུ་ཡ་ཡོད་དེ་འདྲ་འདྲ་པོ་ཞིག་ཡིན་ལགས། དེ་ལས་མང་གི་ཞུ་ཡ་མི་འདུག་ལགས། ལགས་སོ། ཐུགས་རྗེ་ཆེ། དེ་རིང་ངས་དྲི་བ་གཅིག་མཚུངས་བློ་བཟང་ཆོས་འཕེལ་ལགས་ཡིན། བློ་བཟང་ཆོས་འཕེལ་ལགས་ནི་སྐུ་ཉིད་སྤྱི་འཐུས་ལ་ཡ་བཞེངས་དགོས་པའི་རྒྱུ་མཚན་དང་ངོ་སྤྲོད་བྱས་པ་སྐར་མ་1་དང་ཕྱེད་ཀ་ནང་གསུངས་རོགས་བྱེད། ལགས་སོ། ཚང་མ་ལོ། ཨ་ནི་ཨ་རི་བོད་ཀྱི་རླུང་འཕྲིན་དེ་གཙོས་པའི་ཨ་ནི་གསན་གཟིགས་གནང་མཁན་རྒྱ་ཆེ་མི་མང་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་སྐབས་18་པའི་ཨ་ནི་དགེ་ལུགས་ཀྱི་སྤྱི་འཐུས་ནང་ལ་ད་ལངས་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་གང་ལ་ཀརྨ་བསྟན་པ་དབང་ཕྱུག་གི་ཨ་ནི་དེ་ལན་དང་འདྲ་བོ་རེ་ཞིག་རེད་ཤག་ད་གཙོ་བོ་དེ་ད་བར་ལམ་ཅིག་ནས་ཨ་ནི་ང་ཚོ་གི་ཆོས་བརྒྱུད་སྤྱི་འཐུས་ཁག་ལ་ཡ་ད་ཅིག་གྲོས་ཚོགས་ནང་ལ་ཨ་ནི་ཅིག་བཟང་སྤྱོད་དང་བཀའ་མོལ་གནང་སྟངས་དེ་འདྲའི་གི་རྐྱེན་པས་ད་མི་མང་ནང་ལྟ་ཚུལ་མེད་པ་ག་རེ་ཟེར་དགོས་རེད། ཅིག་ཁྱིམ་པ་ཚུལ་ཆེན་ལས་ལ་སོགས་པ་ད་གང་ལྟར་ཅིག་རྒྱང་ཐག་རིང་པོ་རུ་ཆགས་བྱས་ད་དེ་ཚོ་མེད་པ་ཆགས་ཡ་ཙང་མི་གསར་པ་ཞིག་སླེབས་པ་ཡིན་ན་དེ་འདྲའི་གི་ཨ་ནི་མི་མང་མཉམ་དུ་འབྲེལ་བ་ཐད་ཀར་ཡག་པོ་ཡོང་བ་དང་ཨ་ནི་གཙོ་ཆེ་ཤོས་འདི་ད་ང་རང་ཆུང་ཆུང་ནས་ད་བོད་ཕྲུག་ཁྱིམ་སྡེ་ལ་འཚར་ལོངས་བྱས་རེད། དེ་ནས་གདན་ས་ཆེན་པོ་སེ་ར་རེད། ད་ག་ནང་བཞིན་གྱི་ཨ་ནི་གང་ལྟར་བོད་མིའི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱི་ཉག་གཅིག་ལ་བརྟེན་ནས་འཚར་ལོངས་བྱུང་ཆོག་མི་ཡིན་དུས་ཙམ་པ་ད་དེ་གི་བཀའ་དྲིན་ལན་གསབ་པའི་གི་གོ་སྐབས་བཟང་ཤོས་ཅིག་ཡག་པོ་ཞེ་པོ་ཅིག་རེད་བསམ་གྱི། ད་ངས་གང་ལྟར་ཡར་སླེབས་པ་ཡིན་ན་བཟང་སྤྱོད་དང་ཨ་ནི་རབ་བྱུང་གི་འདུ་ཤེས་མ་བརླག་པའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དགོངས་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་ལས་འགན་དེ་ཚོ་ཚང་མ་གང་ཡོད་ཅི་ཡོད་ཀྱི་ཐོག་ནས་བྱེད་ཐུབ་ཡས་ཀྱི་ཨ་ནི་སེམས་ཤུགས་དང་ཐོག་ནས་དེ་འདྲ་བྱས་ནས་ཡར་ལངས་པ་ཡིན་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། དེ་ནས་ངས་ཀརྨ་བསྟན་པ་དབང་ཕྱུག་ལ་ཡ་བཀའ་འདྲི་ཞུ་ཆོག་བྱས། ཨ་ནི་ཀརྨ་བསྟན་པ་དབང་ཕྱུག་ལགས་ཨ་ནི་བཀའ་བརྒྱུད་ཀྱི་ད་འོས་འཕེན་མཁན་ཚོས་བཀའ་བརྒྱུད་ཆོས་བརྒྱུད་འཛིན་པ་ཚོས་ཁྱེད་རང་ལ་ཡ་འོས་ཤོག་ག་རེ་བྱས་ནས་བླུགས་རེད་བསམ་འདུག་དེ་གཞན་དང་མ་འདྲ་བ་ཡོན་ཏན་དམིགས་བསལ་ཁྱེད་རང་ལ་ཡ་ག་རེ་ཡོད་ན་སྐར་མ་1་ནང་གསུངས་རོགས་བྱེད། ཨ་ནི་ད་བཀའ་བརྒྱུད་པའི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་དང་དགེ་འདུན་པ་རྣམ་པ་བཙུན་མ་རྣམ་པ་རེད་བ། ད་འོས་འཕང་མཁན་ཁོང་རྣམ་པ་ཚོ་རེད། ད་ང་ལ་ག་རེ་བྱས་ནས་འོས་འཕང་དགོས་རེད་ཞུས་པ་ཡིན་ན་སྤྱིར་བཏང་ནས་ངས་ལོ་རྒྱུས་མང་པོ་ཅིག་ཞུས་ཚར་བ་རེད། ང་རང་ཆུང་དུས་ནས་ལོ་ན་7་ཙམ་ནས་ད་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་ཞལ་བཞུགས་པའི་སྐབས་དེ་ལ་གདན་ས་ཆེན་པོ་རུམ་བཏེག་ལ་ཡ། ད་ཁོང་གི་བྱམས་སྐྱོང་གི་འོག་ལ་ཡ་ངས་ད་ཀ་ཁ་ང་ཡི་གེ་གསལ་བྱེད་དང་དེ་ཚོ་སྦྱང་ཡག་གི་དུས་སྐབས་ཅིག་རག་རེད། ཡིན་ན་ང་རང་ཆུང་དུས་ནས་དེ་འདྲའི་འཛུལ་དུས་སྐབས་ལ་ང་བཀའ་བརྒྱུད་ཀྱི་བསྟན་པ་འཛིན་མཁན་སྐྱེས་བུ་དམ་པ་རྣམས་དང་ཆོས་བརྒྱུད་བཀའ་བརྒྱུད་ཀྱི་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད་རེད། རེད་བ། དེ་ཡིན་དུས་སྐབས་ལ་ད་ང་རང་གི་ལངས་ཕྱོགས་ཀྱི་ངོས་ནས་ཡིན་ན་རེད། ང་རང་ཀུན་སློང་ཡིན་ན་རེད། དེ་འདྲའི་ཅིག་གི་ངོས་ནས་བསམ་བློ་བཏང་ནས་ངས་ད་འབོད་སྐུལ་མང་པོ་ཞིག་ཞུས་ཡོད་རེད། གསལ་བསྒྲགས་མང་པོ་ཞིག་ཞུས་ཡོད་རེད། ད་ད་ལན་ང་ལ་རྣམ་པ་ཚོ་གི་དགོངས་པ་རྒྱ་ཆེན་པོ་བཞེས་ནས་ག་རེ་བྱས་ནས་བླུག་དགོས་རེད་ཟེར་ན། ངས་ནམ་རྒྱུན་ཞུས་བསྡད་ཡ་དེ་རེད། མི་གི་ཀུན་སྤྱོད་ལབ་ཡ་དེ་དང་ཕྱི་ནས་ཀུན་སྤྱོད་གཉིས་ལྟ་ཡ་རེད། ད་ཅི་སྔོན་དུ་ཞུས་པ་ནང་བཞིན་རེད། ངག་གི་ཀུན་སྤྱོད་དང་ལུས་ཀྱི་ཀུན་སྤྱོད་གཉིས་ལ་ལྟ་ནས་ངའི་ཡིད་ཀྱི་ཀུན་སློང་དེ་ག་འདྲ་ཞིག་འདུག་ག་འདིའི་དོན་དུ་ཁོ་གི་ཀུན་ནས་བསམ་པ་རྣམ་དག་རེད་ཤག་ལྷག་བསམ་རྣམ་དག་རེད་ཤག་ཁོ་གིས་ད་ལོ་གཅིག་ཡག་པོ་ཅིག་བྱེད་ས་རེད་ཨ་བསམ་ནས་དགོངས་པ་རྒྱ་ཆེན་པོ་བཞེས་ཐུབ་མཁན་ཅིག་ཡིན་ན། ཨ་ནི་ང་ལ་ཡིན་གཅིག་མིན་གཅིག་ད་བཀའ་བརྒྱུད་པའི་སྐབས་19་པའི་བཀའ་བརྒྱུད་པའི་སྤྱི་འཐུས་ཅིག་ལ་འོས་འཕང་དགོས་འདུག་བསམ་ས་ཅིག་འོ་དེ་འདྲས་ཞིག་དྲན་གྱི་འདུག་ལགས། ལགས་སོ། དེ་ནས་ངས་དྲི་བ་གཅིག་མཚུངས་བློ་བཟང་ཆོས་འཕེལ་ལགས་ཡིན། བློ་བཟང་ཆོས་འཕེལ་ལགས་ཨ་ནི་རྒྱ་ལུགས་ཆོས་བརྒྱུད་འཛིན་པ་ཚོས་ཁྱེད་རང་ལ་ཡ་ག་རེ་བྱས་ནས་འོས་ཤོག་བླུག་གི་རེད་བསམ་འདུག་ཁྱེད་རང་ལ་དམིགས་བསལ་གཞན་དང་ད་ལྟ་སྤྱི་འཐུས་བཞེངས་མཁན་གཞན་དང་མི་འདྲ་བ་ཁྱད་ཆོས་ག་རེ་ཡིན་ན། གཙོ་བོ་དེ་ད་རྒྱ་གར་དང་ཨ་ནི་ཕ་ཡུལ་ནང་ལ་བཞུགས་པའི་ད་རི་བོ་དགེ་ལྡན་པའི་གི་ཨ་ནི་ཁྱབ་ཁོངས་ཀྱི་ཨ་ནི་བཙུན་མ་དང་ཨ་ནི་རབ་ཏུ་བྱུང་ཚང་མ་ལོ་ལ་ད་ངས་གི་འབོད་སྐུལ་ཞུ་ཡས་དེ་ལ་ད་ཚང་མ་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། བར་ལམ་ཅིག་ལ་ད་ང་ཚོ་གི་ཆོས་བརྒྱུད་སྤྱི་འཐུས་ཀྱི་ཨ་ནི་སྐབས་ཀྱི་གྲོས་ཚོགས་ནང་ལ་ཨ་ནི་བཀའ་མོལ་གནང་སྟངས་དང་བཟང་སྤྱོད་དང་དེ་འདྲའི་ཐོག་ནས་ཨ་ནི་གནས་ཚུལ་མང་པོ་ཞིག་ལྷག་བྱས་ད་ཅིག་མི་མང་གི་ངོས་ནས་རྒྱ་ཅིག་སེམས་འཚབ་ཡོང་ཡས་དང་ཨ་ནི་ག་རེ་ཟེར་དགོས་རེད། ཐ་ན་ཨ་ནི་དག་སྣང་ཡང་བྱ་མ་ཐུབ་པ་ཨ་ནི་གུས་ཞབས་པས་མེད་པ་ཆགས་ནས་ད་ག་འདྲ་བ་ཁྱིམ་པ་ཚུལ་ཆེན་གྱི་ལས་མང་པོ་ཞིག་བསགས་ཡོང་དུས་ཨ་ནི་འདི་འདྲ་བྱས་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ད་དེ་མི་མང་དང་རབ་ཏུ་བྱུང་བའི་བར་ལ་ཡ་ཨ་འདི་ཅིག་རྒྱང་ཐག་རིང་པོ་ཆགས་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་དེ་ཡིན་དུས་ཙམ་པ་ང་རང་གི་སེམས་ཀྱིས་མ་བཟོད་ནས་གལ་སྲིད་ང་ཡར་སླེབས་པ་ཡིན་ན་ད་ངས་ཀྱི་ཡར་འཇོན་ཐང་རོ་དེ་ག་རེ་ཟེར་དེ་ད་རྒྱབ་ཤོག་ག་རེ་ཟེར་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འགྲོ་སྟངས་དང་སྒྲིག་འཛུགས་ཤེས་པའི་ཐོག་ནས་རྒྱུས་ཡོད་པའི་ཐོག་ནས་ཨ་ནི་སྐད་ཡིག་འདི་ད་དབྱིན་ཇིའི་སྐད་རང་རྐྱ་འཕེར་བ་དང་ད་ནང་བཞིན་ཧིན་དི་གི་སྐད་དེ་རྒྱ་གར་རང་རྐྱ་འཕེར་བ་ཡོད་དུས་ཨ་ནི་སྤྱི་འཐུས་ཀྱི་ལངས་ཚར་བའི་མཇུག་ལ་ཨ་ནི་ཅིག་གྲོས་ཚོགས་འཐུས་མི་ག་འདྲ་ཅིག་ལ་ཕར་འབྲེལ་བ་བྱེད་དགོས་བྱུང་ན་རེད། ཞུ་གཏུག་རྒྱག་དགོས་བྱུང་ན་རེད། དེ་འདྲའི་སྐབས་ལ་ཨ་ནི་སྐད་ཅིག་ག་རེ་ཟེར་རེད། རང་སོ་སོའི་སྐད་ཡིག་རང་རྐྱ་འཕེར་བའི་ཐོག་ནས་བྱེད་ཐུབ་ཡ་དང་དེ་འདྲའི་གི་ཨ་ནི་ཅིག་སེམས་ཤུགས་དང་ལྷག་བསམ་རེད། ཨ་ནི་ཅིག་གཙོ་བོ་མི་གསར་བ་ཅིག་ཡར་སླེབས་འོང་དུས་ཡང་བསམ་བློ་གསར་བ། དེ་ཡིན་དུས་ཙམ་པ་དེ་འདྲ་གི་སེམས་ཤུགས་ཐོག་ནས་ད་མི་མང་གི་ངོས་ནས་ད་ད་རེས་གོ་སྐབས་དེ་ལ་ཨ་ནི་ཅིག་ག་རེ་ཟེར་རེད། མི་མང་གི་དང་དེ་རྒྱལ་བ་རིན་པོ་ཆེ་རེད་དང་ཨ་ནི་ཅིག་བོད་མི་སྒྲིག་འཛུགས་ལ་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་ཨ་ནི་ང་ཅིག་དཔེ་ཆའི་བླུག་རེད་བསམ་བྱས་ངས་གལ་ཆེ་གལ་ཆེ་རྒྱ་དམ་པ་ཅིག་བྲིས་ཡོད་དང་ད་ཡིན། ལགས་སོ། ཐུགས་རྗེ་ཆེ། དེ་ནས་མཁན་པོ་འགྱུར་མེད་རྡོ་རྗེ་ལགས། ཨ་ནི་ ས་སྐྱ་ཆོས་བརྒྱུད་འཛིན་པ་ཚོས་ཁྱེད་རང་ལ་ཡ་འོས་ཤོག་ག་རེ་བྱས་ནས་འཕེན་དགོས་རེད་བསམ་གྱི་འདུག་དམིགས་བསལ་དེ་འདྲ་སྤྱི་འཐུས་གཞོན་སྐྱེས་ས་སྐྱ་ནང་ལ་ཡ་གཞོན་སྐྱེས་གཞན་དང་མི་འདྲ་བ་ཁྱད་ཆོས་ག་རེ་ཡིན། ཨ་སི་ལགས། ད་གཞན་དང་མ་འདྲ་བའི་ཁྱད་ཆོས་དང་གང་ཡང་ཅིག་ང་ལ་ཡིན་ན་མེད་ལ། ཁོ་རང་ཚོ་རེ་བ་ག་རེ་རྒྱབ་གི་ཡོད་མི་ཤེས། ཐེངས་མ་གཉིས་གསུམ་ཙམ་སྔོན་མ་དེ་བ་ལ་ཐེངས་ཁ་ཤས་ཅིག་ང་མར་དགོངས་པ་ཞུས་བྱས། ད་ལོ་དང་ཁྱོན་ནས་བླུག་གི་རེད་དྲན་མ་སོང་སྟེ་ནས་བླུགས་བཞག་འདུག་བླུགས་བྱས་ནས་བྱེད་དུས་སྐབས་སུ་ལ་ད་ཡང་ཅིག་དངོས་གཞི་ལ་མར་ཅིག་ག་རེ་ཟེར་དགོས་རེད། འདུག་བྱས་ནས་འགྲོ་ཡ་ཅིག་ཆགས་སོང་། ད་ང་ལ་ཁྱད་ཆོས་ཟེར་ན་གང་ལྟར་ཡང་ཁོ་རང་ཚང་གི་ཏན་ཏན་རེ་བ་ཆེན་པོ་ཞིག་ཡོད་ཀྱི་རེད་དྲན་གྱི་འདུག་རེ་བ་ཅིག་མེད་པ་ལ་མི་སུ་ཡིན་ན་ག་རེ་ཟེར་དགོས་རེད། ཁོ་བླུག་གི་མ་རེད་བ། དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་ཅིག་ད་ཕར་ཕྱོགས་ཀྱི་རེ་བ་ག་རེ་ཡོད་མེད་དེ་ང་ཚོ་ཤེས་ཀྱི་མ་རེད། ཡིན་ན་ཡང་ང་ལ་དམིགས་བསལ་ཐུན་མོང་མ་ཡིན་པ་ཁྱད་ཆོས་གང་ཡང་མེད་ལ། གང་ཡང་མེད་ལ། ལགས་སོ། ལགས་སོ། མཁན་པོ་ལགས་ངས་དྲི་བ་མུ་མཐུད་ནས་ཕུལ་ཆོག་པ་བྱས། གོང་ལ་ཡང་ད་ལྟ་ཀརྨ་པ་བསྟན་པ་དབང་ཕྱུག་ལགས་དང་བློ་བཟང་ཆོས་འཕེལ་ལགས་རྣམ་གཉིས་ཀྱིས་ད་ང་ཚོས་གཉིས་ཆ་གི་སྤྱི་ཚོགས་ཀྱི་དེ་གསུངས་གནང་སོང་། ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཁག་ཅིག་གི་བར་ལམ་ནས་ནི་ད་མི་མང་གི་ལྟ་སྟངས་དེ་ལ་ཡ་ཅིག་མ་འདྲ་བ་བྱས། ཅིག་ག་རེ་ཟེར་གནས་སྟངས་དེ་ཚོ་མ་འདྲ་བ་རེ་བ་བརྒྱབ་པ་ནང་བཞིན་གྱི་གྲོས་ཚོགས་ནང་ལ་ལས་དོན་མ་འགྲུབ་པ་དེ་འདྲ་གི་བཀའ་མོལ་གནང་སོང་། དེ་འདྲ་སོང་ཙང་། མཁན་པོ་འགྱུར་མེད་རྡོ་རྗེ་ལགས་ཀྱིས་ད་ག་རང་བསམ་གྱི་དེ་ང་ཚོ་ཆོས་བརྒྱུད་སྤྱི་འཐུས་ཁག་གི་མི་མང་གི་མངོན་འདོད་གཞིར་བཟུང་ལས་དོན་འགྲོ་གི་འདུག་དགོངས་ཀྱི་ཡོད་ན་ག་འདྲ་ཡིན་ན། ལགས་སོ་ལགས། ད་ལོ་ཤས་ཅིག་གི་ཟེར་ན་མི་འདུག་དེ་འདྲ་ཅིག་གི་སྐབས་ཁ་ཤས་ཅིག་གི་རིང་ལ། སྤྱི་འཐུས་ར་བའི་ནང་ལོགས་ལ་དཔེ་མ་སྲིད་པའི་འཁྲུག་ཆ་དོད་པོ་དང་ཨ་ནི་དེ་འདྲ་གི་ཅིག་ལྷག་པར་དུ་ཡང་ད་དགེ་འདུན་པའི་གི་ཅིག་གསུང་གནང་ཕྱོགས་རེད། གང་ཅིག་གི་ཐོག་ནས་ཅིག་འགྲིག་གི་མི་འདུག་གསུང་མཁན་གྱི་ཧ་ལས་པ་མང་པོ་ཞིག་ཕེབས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ངས་ག་རེ་བསམ་གྱི་ཡོད་རེད་ཟེར་ན། ད་དེ་འདྲའི་གི་ག་རེ་ལབ་དགོས་རེད། ངས་བསམ་ཡང་ཁ་སང་ཡང་ཅིག་ཞུས་པ་ཡིན། ནོར་ཝེ་རླུང་འཕྲིན་ཁང་ང་ཚོ་ད་ལྟ་གི་དྲི་བ་དྲིས་ལན་དེ་གི་ནང་ལོགས་ལ་ནམ་རྒྱུན་ག་རེ་དྲན་གྱི་ཡོད་ཟེར་ན། ཆབ་སྲིད་དང་ཨ་ནི་ཆོས་གཉིས་པོ་གི་སྟེགས་གཅིག་གི་ནང་ལོགས་ལ་བགྲོ་གླེང་བྱས་ཡོང་དུས། ཨ་ནི་ཅིག་མ་བཤད་ན་ནི་མ་འགྲིག་བཤད་ན་ནི་ཨ་ནི་ཅིག་སྲིད་སྒང་སླེབས་ཚར་དུས་གང་ལྟར་ཡང་ཕོག་ཐུག་འགྲོ་བསྡད་ཡ་གི་རང་བཞིན་ཅན་ཞིག་འོ་དེ་འདྲ་ཅིག་ཡིན་དུས་སྐབས་སུ་ལ། ཏེ་ཁོ་རང་ངོས་ནས་ཆོས་དང་ཆོས་སྲིད་གཉིས་ཅིག་ལོགས་ཀར་གི་ཁོ་རང་སྡིངས་ཆའི་བརྗོད་ན་དེ་འདྲ་དྲན་གི་ཡོད་ནམ་རྒྱུན། ད་ཁོང་རྣམ་པ་ཚོ་གི་བྱེད་ཕྱོགས་ལ་འདི་འགྲིག་དང་མ་འགྲིག་ཟེར་ནས་སོ་སོ་ངོས་འདྲ་བོ་ཞིག་ཡིན་པ་ཡིན་ན་བཤད་ན་ཡར་ལ་བཤད་ན་ཡར་ཕོག་ཡ་ཅིག་དང་མར་ལ་བཤད་ན་མར་ཕོག་ཡ་ཅིག་མ་གཏོགས་པ་དེ་ལ་ཕན་ཐོགས་ཡ་ག་གེ་མཐོང་མ་སོང་། དེ་འདྲ་ཡིན་དུས་དེ་གི་ཐོག་ལ་ངས་འགྲིག་མ་འགྲིག་རྩ་བ་ཉིད་ནས་ཞུ་གི་མེད། ད་གལ་སྲིད་གཙོ་བོ་དེ་སོ་སོ་རང་ཉིད་ཀྱི་ཡོང་པའི་གནས་སྐབས་སུ་དངོས་གནས་དེ་ནི་གཅིག་སྐད་ཆ་བཤད་སྟངས་ཡིན་པ་རེད། ཡིན་ན་རེད། བསམ་བློ་འཁུར་སྟངས་ཡིན་པ་ཡིན་ན་རེད། ལས་ཀ་བྱེད་ཕྱོགས་གང་ཅིའི་གི་ཐོག་ལ་དད་ལྡན་དང་བ་འདྲེན་པ་ཞིག་བཟོ་ཐུབ་དགོས་ཡ་དེ་ང་རང་ཚང་གི་ཅིག་དགེ་འདུན་པའི་གི་གང་ཟག་ཅིག་གི་ངོས་ནས་མཚོན་པ་ཡིན་པ་ཡིན་ན་ཧ་ཅང་གལ་ཆེན་པོ་མཐོང་གི་འདུག་གང་ལྟར་ཡང་ར་བ་དེ་འདྲའི་ཞིག་སྒང་སླེབས་ཚར་བའི་གཞུག་གུ་ལ་ལས་སླ་བོ་ཞིག་ཡོད་མ་རེད་དེ། གང་ལྟར་ཡང་ཅིག་བཟང་སྤྱོད་ཀྱི་བསམ་བློ་བཏང་སྟངས་དང་སྐད་ཆ་བཤད་སྟངས་ལ་འགྱུར་བ་བཏང་ཡ་ཏན་ཏན་ཡོད་རེད། ཐབས་བཟང་པོ་དེ་འདྲ་ཡོད་རེད། གནས་ཚུལ་ག་རེ་འདྲ་བོ་བྱུང་པ་ཡིན་ན་ཡང་ཅིག་རྣམ་འགྱུར་ཡག་པོ་དང་སྐད་ཆ་བཟང་པོ་དང་ཞི་བ། ཨ་ནི་ཅིག་གི་མ་མཐུན་པའི་ཆ་དེ་ཚོ་དྲངས་ཏེ་ཨ་ནི་ཤུགས་ཆེན་པོ་བྱས་ནས་འབུར་དུ་བཏོན་མ་དགོས་པའི་གི་ཐབས་ལམ་མང་པོ་ཡོད་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་སྐབས་སུ་ལ་འོ་དེ་འདྲའི་གི་ཐབས་ལམ་ཐོག་ནས་འགྲོ་ན་ཡག་པོ་ཡོད་རེད་བསམ་པ་ཅིག་མ་གཏོགས། ད་འདི་རེད་མ་རེད་ཟེར་ནས་བཤད་བསྡད་ན་དེང་སང་དུས་ཚོད་ལ་མི་ལ་ཕོག་ཐུག་འགྲོ་ཡ་ཞིག་མ་གཏོགས་པ་ཕན་ཐོགས་པ་གང་ཡང་མཐོང་གི་མི་འདུག་དེ་འདྲ་ཡིན་དུས་དེ་ཐོག་ལ་གང་ཡང་ཞུ་ཡ་མེད་ལགས། ལགས་སོ། ཐུགས་རྗེ་ཆེ། དེ་ནས་ངའི་དྲི་བ་བློ་བཟང་ཆོས་འཕེལ་ལགས་ཡིན། བློ་བཟང་ཆོས་འཕེལ་ལགས་ཁྱེད་རང་གིས་གཟིགས་པ་ཡིན་ན། ང་ཚོ་གྲོས་ཚོགས་ནང་ལ་ཡ་ཆོས་བརྒྱུད་སྤྱི་འཐུས་ཟེར་དེ་ག་འདྲ་ཞིག་དགོས་འདུག་གྲོས་ཚོགས་ནང་ལ་ད་ཆོས་བརྒྱུད་སྤྱི་འཐུས་ཟེར་ཙམ་པ་ལ་གཙོ་བོ་ག་ཟེར་རེད། དངོས་ཡོད་དྲང་པོ་ཐོག་ནས་ཞུས་པ་ཡིན་ན། ད་ཅིག་ག་རེ་ཟེར་དགོས་རེད། མི་སྐྱ་གི་སྤྱི་འཐུས་ལས་ཀྱང་ལྷག་ཞིག་ད་དགོས་རེད་བསམ་གྱི་འདུག་བསམ་བཏང་སྟངས་རེད། ད་ནང་བཞིན་སྤྱོད་པ་རེད། བཀའ་མོལ་གནང་སྟངས་རེད། དེ་ཚོ་བས་ཨ་ནི་གཞན་དང་བ་འདྲེན་པ་དང་ཨ་ནི་གཞན་ལ་མིག་དཔེ་འོས་པ་ཅིག་ཨ་ནི་བྱས་ཏེ་ངས་ཀུན་འདྲ་ཅིག་ཚད་ལྡན་དེ་འདྲ་ཅིག་དགོས་རེད་བསམ་གྱི་འདུག་ད་དེ་མ་དེ་ལ་ལྡོག་སྟེ་ཨ་ནི་གཅིག་བྱས་མ་སོང་གཉིས་བྱས་མ་སོང་ཞེས་མི་མང་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཚན་སྨད་ཞུ་ས་འདྲ་བོ་དེ་འདྲ་ཆགས་པ་ཡིན་ན། ཨ་ནི་རང་གཞན་གཉིས་ཀ་ལ་ཕན་ཐོགས་ཡ་མེད་པ་གནོད་སྐྱེལ་གྱི་དེ་འདྲ་གི་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་དེ་འདྲ་ལས་དོན་བརྗོད་དེ་ཚོ་ལ་ད་ཕར་ཕན་ཐོགས་ཡ་ག་བ་ཡོད་རེད། དེ་ལས་སྤྱི་བཏང་གི་མི་མང་མི་དཀྱུས་མ་ཞིག་གི་བཟང་སྤྱོད་དང་ཨ་ནི་དེ་འདྲ་འགལ་བ་ཡིན་ན་ཨ་ནི་དེ་རྩ་བ་ཉིད་ནས་འགྲིག་མི་འདུག་དེ་ཡིན་དུས་ཙམ་པ་ངའི་བསམ་སྟངས་ན་ད་བས་ཆོས་བརྒྱུད་སྤྱི་འཐུས་ནང་རྣམ་པ་ཚོ་ཨ་ནི་བས་གྲོས་ཚོགས་ནང་ལོགས་ནས་ད་མི་འདམ་ནང་ལོགས་ནས་བས་རྩེ་ཕུད་བཟོ་རེད། ད་གང་ཅིའི་ཐོག་ནས་བས་ཨ་ནི་བསམ་བཏང་སྟངས་རེད། ཨ་ནི་ལམ་སྟོན་བཀའ་སློབ་གནང་སྟངས་རེད། ཚང་མ་གང་ཅིའི་ཐོག་ནས་བས་ཁོ་རང་གཟེངས་སུ་ཐོན་པ་འདྲ་བོ་ཅིག་ཨ་ནི་གཞན་ལས་དང་ཁྱབ་སྤྱོད་ལམ་དང་གང་ཅིའི་ཐོག་ནས་ཨ་ནི་བསམ་བཏང་སྟངས་བཟོད་བསྲན་གནང་སྟངས་རེད། བཀའ་མོལ་གནང་སྟངས་དེ་ཚོ་ཚང་མའི་ཐོག་ནས་ཨ་ནི་ལྷག་པ་ཅིག་དགོས་རེད་དྲན་གྱི་འདུག་ལགས་སོ། ཐུགས་རྗེ་གནང་། འདི་ནས་ཀརྨ་བསྟན་པ་དབང་ཕྱུག་ལགས་དྲི་བ་གཅིག་མཚུངས་ཡིན། ཆོས་བརྒྱུད་གྲོས་ཚོགས་ནང་ལ་ཡ་ཆོས་བརྒྱུད་སྤྱི་འཐུས་ག་འདྲ་ཞིག་དགོས་ཀྱི་འདུག་ད། ལོ། ད་རྡོག་རྡོག་འདི་རེད། ཞི་ཞིང་དུལ་བ་ཅིག་དགོས་རེད། ད་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གི་ལུས་ལ་སངས་རྒྱས་ན་བཟའ་གྱོན་པ་གཅིག་པུ་མ་རེད་བ། ད་ང་ཚོ་སློབ་གྲྭ་གི་ཡུ་ནི་ཕོམ་འདྲ་བོ་མ་རེད་བ། སྒྲིག་ཆས་འདྲ་བོ་མ་རེད་བ། འདི་མ་གོན་གི་སྔོན་ལ་ཡ་སྡོམ་པ་གསུམ་ཡོད་རེད་བ། གྲྭ་པའི་སྡོམ་པ། དགེ་ཚུལ་གྱི་སྡོམ་པ། དགེ་སློང་གི་སྡོམ་པ་ཟེར་གསུམ་ཡོད་རེད་བ། རེད་བ། དེ་བཞེས་ཤིག་འདུག་བ་ཞིག་དགོས་རེད་བ། དངོས་གནས་བྱས་ན་ད་སྐད་ཆ་བཀའ་མོལ་གནང་སྟངས་ལ་ད་བཀའ་མོལ་གནང་སྟངས་ལ་སྒྲ་ཤེད་ཆེ་བ་དང་ཆུང་བ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ལ་ཡ་བཀའ་མོལ་གནང་སྟངས་འགྲིག་གི་མི་འདུག་མི་སུ་གཅིག་གིས་གསུང་གནང་གི་ཡོད་མ་རེད། རེད་བ། དངོས་གནས་ད་ནི་ག་འདྲས་ཅིག་གནང་པ་ནས་རྒྱལ་བ་རིན་པོ་ཆེ་གིས་ཐོག་མར་ཨ་ནི་ཆོས་བརྒྱུད་སྤྱི་འཐུས་ནང་ལ་ཡ་1960་མ་རེད། 61་ནང་ལ་ཆོས་བརྒྱུད་སྤྱི་འཐུས་ནང་བཙུགས་དགོས་ཡ་དེ་དགོངས་པ་རྒྱ་ཆེན་པོ་ཅིག་ཡོད་རེད་བ། ད་ང་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་མང་ཆེ་ཡ་དེ་དགེ་འདུན་པ་ཆགས་ཡོང་དུས་ག་ལ་དགེ་སྡིག་སྤང་བླང་གི་འདི་ཡག་པོ་ཅིག་ཤེས་ཀྱི་ཡོད་རེད་བ། སྡིག་པ་ཐམས་ཅད་སྤོང་བར་བྱ། དགེ་བ་ཐམས་ཅད་བླང་བར་བྱ་ཟེར་ཏེ་དོན་དག་འདི་ཇི་མ་ཇི་བཞིན་ཧ་གོ་དགོས་ར། དགེ་སྡིག་དེ་དབྱེ་བ་ཕྱེ་ཐུབ་དགོས་ར། དེ་འདྲའི་ཅིག་སྒོ་ནས་དངོས་གནས་དྲང་གནས་ད་མི་ཕལ་པ་ང་ཚོ་འདྲ་པོ་མི་སྐྱ་དེ་ཚོ་གི་ད་སྤྱི་འཐུས་45་ནང་ལ་ཡོད་རྒྱུ་མི་སྐྱ་དེ་ཚོ་གི་སྐད་ཆ་བཤད་སྟངས་ཡིན་ན་རེད། ལྟ་བ་ལངས་ཕྱོགས་ཡིན་ན་ནོར་གྱི་འདུག་ན་ད་བསླབ་བྱ་སྦྱང་མཁན་ཅིག་རྒྱབ་ལོགས་ལ་ལམ་སྟོན་གནང་མཁན་ཅིག་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། ཆོས་བརྒྱུད་སྤྱི་འཐུས་གཅིག་པུ་དེ་ངས་སྔོན་དུ་ཞུས་པ་ནང་བཞིན་ཁོང་རྣམ་པ་ཚོ་ནང་ཆོས་ཇི་མ་ཇི་བཞིན་ཚང་མ་མཁྱེན་གྱི་ཡོད་རེད། ད་དེ་འདྲས་ཅིག་མ་ཡིན་པར་ཨ་ནི་ད་ཡང་ད་སྔོན་དུ་གཟིགས་གཟིགས་པ་རེད། འདི་སྔོན་ལ་ཡང་ད་འདི་ཞུ་མི་དགོས་ཞེས་རེད་བ། ད་དངོས་གནས་མདོར་བསྡུ་ན་དགེ་འདུན་པ་ཟེར་མཁན་དེ་ཞི་ཞིང་དུལ་བ། དངོས་གནས་དྲང་གནས་མི་ལ་ལམ་སྟོན་བསྟན་མཁན་ཞིག་དགོས་རེད་བསམ་བསམ་ཞིག་དྲན་གྱི་འདུག་ད་ལྟ་དུས་ཚོད་ལ་ང་འདི་བརྗེད་ཀྱི་མི་འདུག་ཟེར་འོ་དེ་འདྲས་ཞིག་ཞུ་ཡ་ཡིན། ཨ་ནི་མ་བརྗེད་ཙང་ཨ་ནི་སེར་སྐྱ་གཉིས་བར་ལ་མ་དགའ་བ་ཆགས་ཡ་དང་དེ་འདྲའི་རྒྱུ་མང་པོ་ཅིག་ཕ་ནས་ཡོང་དུས་ག་ལ་ཨ་ནི་འབྲས་བུ་རང་བཞིན་གྱིས་འགྲུབ་དགོས་རེད་བསམ་བསམ་ཞིག་འོ་དེ་འདྲས་ཞིག་དྲན་གྱི་འདུག་ཀརྨ་ལགས་ཐུགས་རྗེ་གནང་། དེ་ནས་ངས་ཁྲིམས་བཟོ་ལས་དོན་ཁང་ལ་ཡང་དྲི་བ་ཁག་ཅིག་ཡོད་དེ་རྣམ་པ་ཚོ་ལ་ཡང་གཅིག་མཚུངས་ཡིན། དྲི་བ་དེ་ལ་ཡང་སྐར་མ་2་དང་ཕྱེད་ཀ་ཡོད། སྐར་མ་2་དང་ཕྱེད་ཀ་ནང་ལན་རྒྱུ་འདོད་པ་གནང་རོགས་གནང་ཞུ་ཡ་ཡིན། ངས་དྲི་བ་ཐོག་མ་དེ་མཁན་པོ་འགྱུར་མེད་རྡོ་རྗེ་ལགས་ཕུལ་ཆོག་པ་བྱེད། ཨ་ནི་མཁན་པོ་ལགས་ད་ལྟ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ཀྱི་གནས་སྟངས་སྐོར་ལ་ད་རྣམ་པ་ཚོ་གཟིགས་ཡོད་རེད། སྐབས་16་པ་རེད། སྐབས་17་པའི་སྤྱི་འཐུས་བར་ལ་ཡང་བགྲོ་གླེང་རབ་དང་རིམ་པ་བྱུང་ཡོད་རེད། ལྷག་པར་དུ་ནི་བཅའ་ཁྲིམས་ཀྱི་གནས་སྟངས་ཀྱི་དབང་གིས་ང་ཚོ་ཁྲིམས་ཞིབ་པ་གསུམ་ཀ་ལོ་ཡ་ཐེབས་གཅིག་ལ་ཡ་འཕོ་འགྱུར་བཏང་ཡ་ལ་ཡ་བའི་གནས་སྟངས་དེ་འདྲ་བྱུང་ཡོད་རེད། གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་དེ་འདྲ་བྱུང་ཡོད་རེད། གང་ལྟར་ད་ང་ཚོས་རྒྱུས་ལོན་དང་ནི་སློབ་སྦྱོང་བྱེད་ཀྱི་ཅིག་འདུག་བྱས་ནས་མུ་མཐུད་ནས་ང་ཚོ་འགྲོ་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོས་འབྱུང་འགྱུར་ང་ཚོས་ད་བཅའ་ཁྲིམས་ལ་ཡང་འགྱུར་བ་དེ་བཏང་ཐུབ་ན་ཡག་པོ་འདུག་དཀའ་ངལ་དེ་འཕྲད་ཀྱི་འདུག་མ་འོངས་པ་ལ་དེ་མ་ཡོང་ཡ་ཆེད་དུ་ཆུ་མ་ཡོང་སྔོན་ལ་ཡ་ཆུ་རགས་དེ་བརྒྱབ་ན་ཡག་པོ་འདུག་ཅེས་ནས་ཡང་དགོངས་ཚུལ་དང་དེ་འདྲ་ཡོད་པ་ཡིན་ན་ཅེས་གསུང་རོགས་ཞེས་དང་མཁན་པོ་འགྱུར་མེད་རྡོ་རྗེ་ལགས། ལགས་སོ་ལགས། ད་དེ་ཁྲིམས་ཁང་གི་ང་རང་ཚོ་ལས་དོན་ཞིག་ཡིན་དུས་ཙམ་པ་ལ་དེ་རྩ་བའི་གི་ད་བསམ་ཚུལ་ག་རེ་ཡིན་ན་ང་རང་ཚོ་བཏོན་ཆོག་གི་རེད་བ་ལགས། ཡིན་ན་དེ་ཐག་གཅོད་བྱེད་ཡ་དེ་ཡ་གྲོས་ཚོགས་རེད། ཨ་ནི་ད་ག་ད་ཡང་ཅིག་དེ་འདྲ་ཞིག་གི་ཐོག་ནས་འགྲོ་དགོས་པ་ཡིན་དུས་སྐབས་སུ་ལ། ད་ད་ལྟ་དམིགས་བསལ་གྱི་ཅིག་འདི་དང་འདི་མ་འགྲིག་པ་ཞུ་ཡ་གང་ཡང་མི་འདུག་གང་ཡིན་པ་དེ་ད་ག་རེ་ཟེར་དགོས་རེད། ང་ཚོ་དངོས་སུ་མཐོང་བསྡད་པ་ཞིག་ཡིན་དུས་གང་ལྟར་ཡང་ཁྲིམས་ཟེར་དེ་དེ་ངེས་པར་དུ་ཨ་ནི་ད་ག་རེ་ཞུ་དགོས་ཀྱི་རེད། ཅིག་སྤྱི་འཐུས་ར་བའི་གི་ནང་ལོགས་ནས་མར་ཅིག་ཐག་གཅོད་ཅིག་བྱས་བྱས་ནས་ཨ་ནི་ཁྲིམས་དེ་དངོས་གནས་དྲང་གནས་ཀྱི་ཁྲིམས་ཀྱི་འོག་ལ་ཚང་མ་ལོ་གང་ལྟར་འགྲོ་ཐུབ་པ་ཞིག་བྱེད་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་སྐབས་སུ་ལ། ད་ཁྲིམས་དེ་ཁ་གསལ་པོ་ཞེ་པོ་ཅིག་ངས་བྱས་པ་ཡིན་ན་ང་རང་ཚང་གི་ཁྲིམས་དེ་གསལ་པོ་ཞེ་པོ་ཅིག་བཟོ་དགོས་དྲན་གྱི་འདུག་གང་ཡིན་ཟེར་ན། ཁྲིམས་མང་པོ་ཞིག་སྤྱི་འཐུས་ར་བ་དང་ཅིག་བྱེ་བྲག་ཁ་ཤས་ཀྱིས་མ་གཏོགས་མ་ཤེས་པའི་གི་ང་རང་ཚང་གི་ཁྲིམས་ཀྱི་གནས་ཚུལ་མང་པོ་ཞིག་འདུག་བ། ད་དེ་ཚོ་རིགས་དེ་སུ་གི་ནོར་འཁྲུལ་རེད་ལབ་པ་ཡིན་ན་སྤྱིར་བཏང་ཚང་མ་ལ་ནོར་འཁྲུལ་རེད། ཚང་མ་ལ་ཅིག་འདི་གི་སྐྱོན་ཆ་དེ་ཡོད་རེད་དྲན་གྱི་འདུག་མ་གཏོགས་པ་གཞུང་གི་སྒྲིག་གཞི་གསལ་པོ་བཟོས་མེད་པའི་གི་རྒྱུ་མཚན་ཏན་ཏན་མ་རེད། སྔོན་མའི་གི་ཁྲིམས་བསྐྱར་བཅོས་དེ་འདྲ་མང་པོ་ལ་སོ་སོ་མཉམ་ཞུགས་བྱས་མྱོང་ཡོད། བསམ་འཆར་སྤྲད་མྱོང་ཡོད། དེ་གི་ནང་ལོགས་ལ་ཨ་ནི་ཅིག་བཅའ་ཁྲིམས་དང་རྩ་ཁྲིམས་ཀྱི་ཐོག་ལ་ཅིག་བཟོ་བཅོས་མང་པོ་ཅིག་བཏང་གནང་སོང་། འོ་དེ་འདྲའི་ཅིག་ཐོག་ནས་གང་ལྟར་ཡང་མི་མང་ཚོ་གི་ཅིག་གཞུང་གི་ལས་ཀ་བྱེད་ཕྱོགས་ཀྱི་ཐོག་ལ་མཉམ་ཞུགས་བྱེད་ཡ། སྒྲིག་གཞི་ད་ང་རང་ཚོ་སྒྲིག་གཞི་རང་སྒང་ནས་ཁྲིམས་རང་སྒང་ནས་འགྲོ་དགོས་པ་ཡིན་དུས་སྐབས་སུ་ལ་ངེས་པར་དུ་ཁྲིམས་དེ་སློབ་སྦྱོང་ཡག་པོ་ཞིག་བྱས་ནས་ཨ་ནི་ཅིག་གཞུང་གི་ངོས་ནས་ཡིན་པ་ཡིན་ན་མི་མང་ལ་དངོས་གནས་དྲང་གནས་ཀྱི་ཁྲིམས་དེ་ང་རང་ཚོ་ཁ་འདོན་དཔེ་ཆ་འདོན་ཡ་ནང་བཞིན་གྱི་ཡོད་པ་བྱས་ནས་མི་མང་གི་ཁྲིམས་སྒྲིག་ལམ་དེ་ཡག་པོ་འགྲོ་བཞིན་པ་ཅིག་བྱས་འདུག་ཕྱིན་པ་ཡིན་ན་ཨ་ནི་གང་ཟག་ལ་ཅིག་སྐྱོན་བརྗོད་བྱེད་མི་དགོས་པ། གང་ལྟར་ཡང་ཁྲིམས་རང་གི་ཐོག་ནས་འགྲོ་བ་ཡིན་ན་ང་རང་ཚོ་ད་ག་རེ་ཟེར་དགོས་རེད། བཙན་བྱོལ་སྤྱི་ཚོགས་དེ་ཡར་རྒྱས་ཡག་པོ་ཞེ་པོ་ཅིག་འགྲོ་གི་རེད་དྲན་གྱི་འདུག་འོ་དེ་འདྲ་ཡིན་དུས་སྐབས་སུ་ལ་ཁྲིམས་དེ་གཞན་དམིགས་བསལ་ད་ལྟ་གས་ཞུ་ཡ་མི་འདུག་སྟེ། ཁྲིམས་དེ་ཚང་མས་ཀྱི་དཔེ་དེ་གསལ་པོ་གསལ་རྐྱང་ཅིག་ཨ་ནི་ཧ་གོ་ཡ་ལ་མར་གཞུང་གི་ལས་འགུལ་ག་རེ་འདྲ་བོ་ཞིག་སྤེལ་བ་ཡིན་ན་ཨ་ནི་དེ་སྤེལ་དགོས་ཡ་གལ་ཆེན་པོ་ཞིག་མཐོང་གི་འདུག་དྲན་གྱི་འདུག་ལགས་སོ་ལགས། ལགས་སོ། ཐུགས་རྗེ་གནང་། དེ་ནས་ངའི་དྲི་བ་གཅིག་མཚུངས་བློ་བཟང་ཆོས་འཕེལ་ལགས་ཡིན། བློ་བཟང་ཆོས་འཕེལ་ལགས་ནི་ང་ཚོ་ད་རྣམ་པ་ཚོ་སྤྱིར་བཏང་ནས་དགེ་ལུགས་ཀྱི་ངོ་བོ་ཐོག་ནས་ད་ལྟ་ འཐུས་མི་ཚོས་ཀྱིས་ཁྱེད་རང་ལ་ཡ་སྤྱི་འཐུས་འོས་ཤོག་འཕེན་གྱི་རེད། ཡིན་ནའི་སྤྱི་འཐུས་དངོས་སུ་ཆགས་པའི་སྐབས་སུ་ལ་བོད་མི་མང་སྤྱི་འཐུས་ཆགས་དགོས་ར། ཨ་ནི་རྣམ་པ་ཚོ་ཁྲིམས་བཟོ་ལས་དོན་ཁག་ལ་ཡ་ཕྱག་ལས་གནང་གི་ཡོད་ཙང་། ད་གལ་སྲིད་མ་འོངས་པ་ལ་སྤྱི་འཐུས་དངོས་སུ་འོས་འདེམས་བྱུང་བ་ཡིན་ན། ང་ཚོ་བཅའ་ཁྲིམས་ལ་ཡ་འགྱུར་བ་གཏང་དགོས་ཡ་དང་མང་དག་ཆ་ག་རེ་གཟིགས་ཀྱི་ཡིན་ན། ལགས་སོ། ད་དེ་འདྲ་བར་དུ་སྤྱི་བཏང་བྱས་ན་མ་བཏང་བ་ད་ལྟ་ཅིག་དེ་འདྲས་མ་ཡོད་པ་སོགས་དེ་འདྲས་དམིགས་བསལ་གས་མཐོང་མ་སོང་། ད་དེ་འདྲ་གལ་ཆེ་དེ་ལ་ད་དེ་ནང་ལ་གསལ་པོ་གསལ་ཁ་མ་ཐོན་པ་དེ་འདྲ་དང་དེ་འདྲས་རིགས་ཡོད་ན་དེ་ཚོ་ཕར་གསལ་པོ་བཟོ་དགོས་ཡ་དང་། ཨ་ནི་ག་དུས་ག་དུས་ལ་ད་ཁྲིམས་བཟོ་ལས་ཁུངས་དེ་འདྲ་ཡང་འགྱུར་བ་གཏང་དགོས་ཡ་དེ་འདྲས་ཡོད་འཕྲད་པ་ཡིན་ན་དེ་འདྲས་སྒང་ལ་ད་འགྱུར་བ་སྣོན་འཕྲི་བེད་སྤྱོད་བྱེད་ཡ་ལ་སོགས་པ་དེ་འདྲས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་དེ་ཁྲིམས་བཟོ་ལས་ཁུངས་དེ་གལ་གནད་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ད་དེ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་མ་འོངས་པའི་གི་ད་ག་འདྲ་ཅིག་སྲིད་ཀྱི་ལྟ་བ་འཛིན་སྟངས་ཡིན་ན་རེད། ད་ཆབ་སྲིད་ཀྱི་གནས་སྟངས་ཡིན་ན་རེད། ད་ལས་འགན་བྱེད་ཕྱོགས་རེད། ལྷག་པར་དུ་དངུལ་རྩིས་ཀྱི་ཐོག་ནས་དེ་དབང་ཆ་ཆེན་པོ་ཞེ་པོ་ཡོད་དུས་ཙམ་པ་ལ་ཧ་ཅང་གི་ད་རྩ་གལ་ཆེན་པོ་དང་ཨ་ནི་མི་སྣ་དཔེ་ཡག་པོ་གྲ་སྒྲིག་དྲག་རྩལ་ཡག་སླེབས་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་མཐོང་གི་འདུག་དེ་ཡིན་དུས་ཙམ་པ་མི་མང་གིས་ད་ད་ལྟ་ནས་དཔེ་བསམ་བློ་རྒྱ་ཆེན་པོ་བཞེས་བྱས་ད་ག་འདྲ་དཔེ་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་ད་དགུང་ལོ་མཐོ་པོ་ཕེབས་དུས་ཙམ་པ་དེ་ལ་ཡ་ཞབས་ཕྱི་ཞུ་མཁན་ད་ག་རེ་ཟེར་དགོས་རེད། ཚད་དང་ལྡན་པ་འོས་མི་ཚད་ལྡན་ད་ག་འདྲ་མི་མང་དང་མི་མང་རྣམ་པ་ཚོ་ཡིན་ནའི་མཇུག་མ་ཡ། སྐབས་18པའི་སྤྱི་འཐུས་འོས་གཞི་དེ་ཚོ་ཚང་མ་ལོ་ཨ་ནི་དཔེ་ལས་ཀ་བྱེད་དོན་དང་བྱེད་ཕྱོགས་དེ་ཚོ་ཐོག་ལ་ཡ་སྣང་དག་མེད་པ་ཨ་ནི་མི་མང་གི་བསམ་དོན་དཔེ་ཇི་བཞིན་དུ་དཔེ་སྒྲུབ་ཐུབ་མཁན་ཅིག་དེ་འདྲའི་གི་ཐོག་ནས་བྱས་པ་ཡིན་ན་ཨ་ནི་ཏན་ཏན་དེ་དགོས་མཁོ་འགྲུབ་པ་རེད་བསམ་གི་འདུག་ཀརྨ་ལགས་ནི། ཁྱེད་རང་གལ་སྲིད་མ་འོངས་པ་ལ་ཡ་སྐབས་18པའི་སྤྱི་འཐུས་ལ་ཡ་འོས་འདེམས་བྱུང་བ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ལ་ཡ་ང་ཚོས་འགྱུར་བ་དེ་བཏང་ན་ཡག་པོ་འདུག་ད་ལྟའི་ཆ་ལ་ཡ་མང་དག་པའི་ཆ་དེ་འདུག་ཅེས་ནས་དགོངས་ཚུལ་དེ་འདྲས་གསུངས་ཡོད་ན། ལགས་འོང་། ཐུགས་རྗེ་གནང་། རེད་བ། ད་ང་རང་ཚོ་གི་གལ་སྲིད་ང་འདྲ་པོ་ཅིག་ཡར་སླེབས་པ་ཡིན་ན་ང་འདྲ་པོ་ཅིག་ཡིན་ན་ཁྲིམས་བཟོ་ལྷན་རྒྱས་ནང་སླེབས་འགྲོ་གི་རེད། ད་ང་རང་ཚོ་ཁྲིམས་བཟོ་ལྷན་རྒྱས་ཟེར་དུས་སྤྱི་འཐུས་45སྤྱི་འཐུས་ལྷན་ཚོགས་དེ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་རྒྱུན་ལས་ཆགས་ཀྱི་ཡོད་མ་རེད། རེད་བ། སྤྱི་འཐུས་ལྷན་ཚོགས་དེ་ཆགས་ཀྱི་ཡོད་རེད། ཁྲིམས་བཟོ་ལྷན་རྒྱས་ཟེར་དུས་ག་ལ། ད་དེ་འདྲས་ཅིག་ཚུར་ནང་ལ་སླེབས་པ་ཡིན་ན་གལ་སྲིད་ང་ད་ཡར་སླེབས་པ་ཡིན་ན་ཨ་ནི་ད་ཁྲིམས་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོ་ཁྲིམས་མེད་ན་ཨ་ནི་མི་དང་དུད་འགྲོ་དང་གཅིག་པ་གཅིག་རྐྱང་རེད། ད་ཀླ་ཀློ་དང་གཅིག་པ་གཅིག་རྐྱང་རེད། ཁྲིམས་ཀྱི་དབང་སྒྱུར་ཡིན་ཙང་ཨ་ནི་མི་ཟེར་མཁན་དེ་ཏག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 ་གནས་ཐུབ་ཡ་དེ་ཁྲིམས་ཀྱི་དབང་སྒྱུར་གྱི་ཆེད་གནས་ཀྱི་ཡོད་རེད་བ། དེ་ཡིན་དུས་ཀ་ཁྲིམས་དཔེ་གལ་ཆེན་པོ་ཅིག་རེད། སྔོན་དུ་ད་འདས་པའི་ད་ང་ལ་སློབ་སྦྱོང་ཞེ་དྲག་ཡོད་མ་རེད། ང་ཞེ་པོ་ཅིག་མཁས་ཤེས་ཀྱི་ཡོད་ཟེར་གྱི་མེད། ཡིན་ན་ཡང་འདས་པའི་ལྟ་བའི་དང་ཉམས་མྱོང་ཅིག་མང་པོ་ཅིག་ལ་ལྟ་ཡོང་དུས་ག་ལ་ད་དངོས་གནས་དྲང་གནས་འདི་སྔོན་དུ་རྣམ་པ་ཚོ་ཚང་མ་ལ་མཁྱེན་གསལ་རེད། ད་ད་ལྟ་གལ་སྲིད་ཨ་ནི་ཁྲིམས་ཞིབ་ཁང་དང་བཀའ་ཤག་དང་ཨ་ནི་བོད་མི་མང་སྤྱི་འཐུས་མེད་པ་ཆགས་པ་ཡིན་ན་ཨ་ནི་འཛིན་སྐྱོང་གི་ལས་ཀ་དེ་མུ་མཐུད་ནས་འགྲོ་ཡ་གི་ཁྲིམས་ཅིག་ཡར་འཁྱེར་ཡོང་བ་རེད། འདི་འགྲོ་ཡོད་མ་རེད། འདི་ཁྲིམས་དཔེ་ཡ་ཡོད་གལ་ཆེན་པོ་ཞིག་རེད། གང་ཡིན་ཟེར་ན་འཇིགས་པ་ག་རེ་ནས་ཡོང་སྲིད་ཀྱི་རེད། ནད་འཇིགས་པ་ཁ་སང་ཀོ་རོ་ན་ལབ་ཡ་དེ་མཐོང་རེད། ད་རྐྱེན་དེ་ཆག་སྒོ་ག་རེ་ནས་ཡོང་སྲིད་ཀྱི་རེད། ཁྲིམས་དཔོན་རྣམ་པ་ཚོ་ཕྱིར་འབུད་བཏང་པ་རེད། ད་ཁྲིམས་མེད་ལུགས་མེད་ལབ་དགོས་རེད། ག་འདྲས་ཅིག་དེ་འདྲས་ཅིག་མང་པོ་ཅིག་ཡོང་པ་དང་ཡོང་པ་ཡིན་ན་གལ་སྲིད་ཡོང་པ་ཡིན་ན་འཛིན་སྐྱོང་གི་ལས་ཀ་དཔེ་གལ་ཆེན་པོ་རེད་བ། འཛིན་སྐྱོང་གི་ལས་ཀ་ཟེར་མཁན་ད་ག་རེ་ཟེར་བ་ག་ལས་ཀ་ཆུང་ཆུང་མ་རེད་བ། སྤུ་གུ་སློབ་གྲྭ་ལྟ་ཡོད་རེད། གཞིས་ཆགས་བདེ་སྡུག་ལྟ་ཡོད་རེད། འཕྲོད་བསྟེན་བཟང་སྤྱོད་ག་རེ་ལྟ་ག་ས། ཕྱིའི་རྒྱལ་ཁབ་ལ་ཡ་གསལ་བསྒྲགས་འབོད་བསྒྲགས་བྱེད་དགོས་ཡ་དང་ཁྱབ་བསྒྲགས་བྱེད་དགོས་ཡ་དེ་འདྲའི་འཛིན་སྐྱོང་གི་ལས་ཀ་མང་པོ་བྱེད་པ་དེ་མུ་མཐུད་ནས་འགྲོ་འདུག་ཁ་ཁོ་ཁྲིམས་ཞིབ་ཁང་མེད་པ་ཆགས་ན་ཆགས། བཀའ་ཤག་མེད་པ་ཆགས་ན་ཆགས། ག་དུས་ཆགས་པ་ཡིན་ན་ཁོ་གནས་སྐབས་དེ་ལ་ཡ་འཛིན་སྐྱོང་གི་འགྲོ་དགོས་ཡ་དེ་ཁྲིམས་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་དངོས་གནས་ཡང་ཡང་བསྐྱར་སླེབས་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་གཉིས་པ་དེ་ལ་ད་ང་རང་ཚོ་གི་སྤྱི་འཐུས་འོས་འཕང་ཡ་རེད་ལ། རེད་བ། ད་དཔེར་ན་དགེ་འདུན་པ་ལ་ཡིན་ན་ཆོལ་ཁའི་གདམ་ཡ་ཡོད་རེད། ཆོས་བརྒྱུད་ཀྱི་གདམ་ཡ་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་དགེ་འདུན་པ་དེ་ལ་ཨ་ནི་ཆོས་བརྒྱུད་ཁག་མང་པོ་ཞིག་ཡོད་རེད། འདི་ལ་བརྟེན་ནས་ཨ་ནི་ཆོས་བརྒྱུད་ཀྱི་འོས་བླུག་ཡ་ཐོབ་པ་ཅིག་ཡོད་རེད། ཆོལ་ཁ་ཡོད་ཙང་ཆོལ་ཁ་གི་འོས་བླུག་ཡ་ཐོབ་ཐང་ཅིག་ཡོད་རེད། ང་ཚོ་མི་སྐྱ་ལ་དེ་ག་རང་རེད་པ། ང་ཚོ་མི་སྐྱ་ལ་ཆོས་ལུགས་ཁུངས་ཡོད་རེད་པ། ཁ་ཤས་བཀའ་བརྒྱུད་ཡིན་ཟེར་མཁན་ས་སྐྱ་ཤུགས་ཆེན་པོ་ཡོད་རེད། ང་ཚོ་མི་སྐྱ་ནང་ལ། རྙིང་མ་ཤུགས་ཆེན་པོ་ཡོད་རེད། བཀའ་བརྒྱུད་ཤུགས་ཆེན་པོ་ཡོད་རེད། དགེ་ལུགས་པ་ཡོད་རེད། ཁོང་ཚོ་ལ་ཅིག་འོས་རང་སོ་སོ་གི་ཆོས་བརྒྱུད་ཀྱི་ཨ་ནི་སྤྱི་འཐུས་ཀྱི་སྐུ་ཚབ་ཅིག་གདམ་ཡག་གི་འོས་ཐོབ་ཐང་ཅིག་དགོས་རེད། ད་ལྟ་དུས་ཚོད་ལ་ཡོད་མ་རེད། འདི་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། གཉིས་ནས་ད་ང་རང་ཚོ་གི་སྤྱི་འཐུས་རྒྱུན་ལས་ཟེར་གི་འདུག་བ་ལ། རྣམ་པ་ཚོ་མཁྱེན་གསལ་རེད། མི་30རེད། མདོ་སྟོད་མདོ་སྨད་དབུས་གཙང་ལ་མི་10་10་30ཡོད་རེད། སྤྱི་འཐུས་རྒྱུན་ལས་མི་ག་ཚོད་རེད། དྲུག་རེད། དེ་ནས་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་10རེད། རྒྱུན་ལས་ག་ཚོད་རེད། ལྔ་རེད། རེད་བ། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་སྙིང་རྗེ། ཁོང་ཚོ་ལ་སྤྱི་འཐུས་ཟེར་མིང་གཅིག་ད་ཡོད་རེད་དེ། ཡིན་ན་ཡང་ག་ས་རྒྱུན་ལས་བྱེད་ཡ་དང་ཚོགས་གཙོ་ཚོགས་གཞོན་ཤོད་ཡ་དེ་ཡོད་མ་རེད། ད་དེ་ཡར་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མཐོང་གི་འདུག་འོས་ཟེར་མཁན་དེ་དམངས་གཙོ་གི་ཐོབ་ཐང་རེད། རེད་བ། དེ་འདྲ་མཉམ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་རོ་དེ་ཞུ་ཡ། དུས་ཚོད་རྫོགས་གནང་སོང་། ལགས་སོ། ངས་དྲི་བ་མུ་མཐུད་ནས་ཀརྨ་ལགས་ཕུལ་ཆོག་པ་བྱས། ད་ང་ཚོ་གཞིས་ཆགས་སྲ་བརྟན་ཁག་ལ་ཡ་དྲི་བ་ཞིག་ཕུལ་ཡིན། ཀརྨ་ལགས་ཀྱིས་གཟིགས་པ་ཡིན་ན་ད་ལྟའི་ཆ་ལ་ཡ་ང་ཚོ་ད་ལྟའི་ཆ་ལ་ཡ་སྲིད་སྐྱོང་སྤེན་པ་ཚེ་རིང་ ལགས་ཀྱིས་སྣེ་ཁྲིད་པའི་བཀའ་ཤག་གིས་ནི་ཡང་གཞིས་ཆགས་སྲ་བརྟན་སྒང་ལ་ཡང་ལས་གཞི་ཁག་ཅིག་སྤེལ་བསྡད་ཡོད་རེད། གཞིས་ཆགས་སྲ་བརྟན་སྒང་ལ་ཡང་དམིགས་བསལ་ཤུགས་སྣོན་རྒྱབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ཀརྨ་ལགས་གཟིགས་པ་ཡིན་ན་གཞིས་ཆགས་སྲ་བརྟན་དེ་གལ་ཆེ་ལོས་ག་རེ་གཟིགས་ཡོད་ན། ད་ལྟའི་ཆ་ལ་ཡང་ང་ཚོ་བཙན་བྱོལ་ནང་ལ་ཡང་གཞིས་ཆགས་སྲ་བརྟན་དང་འབྲེལ་བའི་དཀའ་ངལ་ཆེ་ཤོས་ཅིག་ག་རེ་གཟིགས་ཡོད་ན། ལགས། དེ་ད་ལྟ་བཀའ་དྲིན་ཆེ་རེད་བ། དེ་འདྲ་ཞིག་ཐུགས་ཁུར་གནང་བ་དེ་ལ་ད་ང་དེ་ཞེ་པོ་ཅིག་ངས་མཐོང་ཆ་ཆེན་པོ་ཞིག་བརྩི་དགོས་རེད། ད་ལྟ་སྐབས་སུ་བབས་པའི་སྐབས་16་གི་སྲིད་སྐྱོང་དཔལ་ལྡན་སྤེན་པ་ཚེ་རིང་ལགས་གཙོས་པའི་བཀའ་ཤག་གི་འདི་ཕྱག་ལས་དེ་ངས་ཤུགས་ཆེན་པོ་ཞེ་པོ་ཅིག་མཐོང་གི་རེད། མཐོང་ཆ་དཔེ་མཐོ་པོ་ཞིག་བརྩི་དགོས་རེད། ག་ཡིན་ཟེར་ན་ད་ང་རང་ཚོ་བོད་པ་ཚང་མ་ལོ་ཁ་ཤས་གཞིས་ཆགས་ཁོངས་གཏོགས་ལ་ཡོད་ཀྱི་ཡོད་རེད། ང་ཚོ་འདྲ་པོ་ཡིན་ན་ཁ་ཐོར་རེད། ད་ཁ་ཐོར་དཔེ་མང་པོ་ཞིག་ཡོད་རེད། ད་འདི་གཞིས་སྤོའི་ལས་གཞི་དེ་ང་དཔེ་རྩ་ཆེན་པོ་ཞིག་མཐོང་གི་འདུག་དཔེར་ན་མོན་གྷོ་ཡིན་ན་རེད། ད་བེ་ལ་ཀུ་པེ་ཡིན་ན་རེད། ཧུན་སུར་ཡིན་ན་རེད། ཀོ་ལི་གལ་ག་བ་ཡིན་ན་གཞིས་ཆགས་ག་བ་ག་ས་ལ་གནས་གཞིས་སྤོ་བྱེད་ཀྱི་ཡོད་རེད་པ། ད་འདི་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ག་རེ་ཡིན་ཟེར་ན་ད་ང་རང་ཚོ་གཞིས་ཆགས་ཁག་གི་སློབ་གྲྭ་ཡོད་རེད། དགོན་པ་ཡོད་རེད། དེ་ཚོའི་ནང་ང་ཚོ་བོད་པ་མི་དཔེ་ཉུང་ཉུང་རེད། སྔོན་མ་རྩིས་བྱས་ན་དཔེ་ཉུང་ཉུང་རེད། འདི་ག་ཟེར་ན་གཞིས་ཆགས་ནང་ཡོད་ཚད་མི་མང་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ། ད་འདི་འདྲས་ཚོས་ཕར་འགྲོ་ཡིན་དུས་ཀ་གཞིས་ཆགས་ནང་ཁང་པ་རྫིག་པོ་ས་ཆ་ཡག་པོ་ཡོད་རེད་དེ། ཡིན་ན་སྡོད་མཁན་མི་ཡོད་མ་རེད། ཉུང་ཉུང་རེད། ད་གཞིས་སྤོའི་ལས་གཞི་དེ་ཕ་གིར་ཚོ་ཚགས་ཚུད་པོ་ཞིག་བྱུང་པ་ཡིན་ན་སློབ་གྲྭ་ལ་ཡིན་ན་སྤུ་གུ་ཕེབས་ཀྱི་རེད། རེད་པ། དགོན་པ་ལ་ཡིན་ན་འཛུལ་ཡག་གི་དེ་ད་ཆ་རྐྱེན་ཅིག་འགྲུབ་ཀྱི་རེད། དེ་འདྲས་ཅིག་ཡིན་དུས་ཀ་གཞིས་སྤོའི་ལས་གཞི་དེ་དཔེ་རྩ་ཆེན་པོ་ཅིག་མཐོང་སོང་ཞུ་ཡ་ཡིན། རེད་པ། གཉིས་ནས་ད་ཁ་སང་གོ་ཐོས་ཅིག་ལ་མི་100་ཙམ་མ་གི་ད་བེ་ལ་ཀུ་པེ་གཞིས་ཆགས་ལ་ད་གོ་ཐོས་ལ་མི་100་ཙམ་ཞིག་གཞིས་ཆགས་ལེན་ག་སླེབས་ཤག་ཟེར་ཏེ་ང་ཧ་ལས་པ་ཞིག་སེམས་པ་སྐྱིད་པོ་ཆགས་སོང་། ད་མི་100་མི་གཅིག་ལ་ཁྱོ་ག་སྐྱེ་དམན་གྲྭ་པ་གྲྭ་རྐྱང་ད་ཡོང་གི་མེད་འགྲོ་ནས་ང་འདྲ་བོ་མི་100་འདྲ་བོ་ཅིག་སླེབས་པ་ཡིན་ན་སྐྱེ་དམན་སྤུ་གུ་གཅིག་ད་ཡོང་གི་རེད། ད་མི་100་ཐམ་པ་སླེབས་པ་ཡིན་ན་ད་ངས་མཚམས་མཚམས་རྩིས་ནོར་གི་འདུག་ཞུ་བ། 100་ཐམ་པ་སླེབས་པ་ཡིན་ན་མི་300་གཞིས་ཆགས་ནང་སླེབས་ཚར་བ། ཨེགས་ཊྲ་ཐོན་པའི་ཞིག་སླེབས་ཚར་བ་ལ། དེ་ང་རང་ཚོ་གཞིས་ཆགས་ལ་ཡ་སྲ་བརྟན་གཞིས་ཆགས་སྲ་བརྟན་སླེབས་ཡ་ལ་ག་ཚོད་ཀྱི་ཕན་ཐོགས་སོང་། ང་རང་ཚོ་སྐད་དང་ཡི་གེ་ཡིན་ན་ག་ས་ཉམས་པ་དེ་སླར་གསོ་བྱེད་ཡ་ལ་ག་ཚོད་ཕན་ཐོགས་རེད། རེད་པ། སྤུ་གུ་ཡིན་ན་སློབ་གྲྭ་བཅུག་གི་ནི་བཅུག་ས་ཐག་ཉེ་པོ། ད་ད་ལྟ་སི་ST་མ་རེད་པ། སམ་བྷོ་ཊ་སློབ་གྲྭ་ཡོད་པ་རེད། ཏི་སི་པི་སློབ་གྲྭ་ཡོད་པ་རེད། ད་དེ་ནང་ལ་སྤུ་གུ་ཉུང་དྲགས་ན་སྤུ་གུ་ད་མི་300་ཐམ་པ་སླེབས་དུས་ག་ལ་སྤུ་གུ་ག་ཚོད་སླེབས་དགོས་རེད། དེ་ནང་ལ་སོ་སོ་སློབ་གྲྭ་ལ་བདག་པོ་བྱ་ཡ་སླེབས་འདུག་བ། དེ་ཡིན་དུས་ག་ལ་དེ་དང་དེ་ནང་བཞིན་ང་རང་ཚོ་གི་ཆབ་སྲིད་ཀྱི་ཡིན་ན་ཅིག་ལས་འགུལ་བྱེད་ཡ་ཡིན་ན་ཕན་ཐོགས་ཡ་ཡོང་རྒྱུ་རྒྱ་ཆེན་པོ་དངོས་གནས། ཁ་ཐོར་ན་ཁ་ཐོར་གི་ང་ཚོ་དཔེར་ན་སྒང་ཏོག་འདྲ་བོ་བྱས་ན་མིའི་འབྲེལ་བ་བྱེད་པ་ལ་དཔེ་དཀའ་ལས་ཁག་པོ་རེད། ཀི་ལོ་མི་ཊར་གསུམ་བཞི་དེ་འདྲས་ཀྱི་རྒྱབ་ལོགས་ལ་ཡོད་རེད། དེ་འདྲས་མ་ཡིན་པ་གཞིས་ཆགས་ཟེར་དུས་ག་ལ་གཞིས་ཆགས་སྲ་བརྟན་གྱི་ད་ལྟ་ལས་གཞི་དེ་ང་ད་དངོས་གནས་དྲང་གནས་སེམས་པ་གཏིང་ནས་ཡ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གི་འདོད་པ་རེ་ཤུགས་ཆེན་པོ་ཞིག་སླེབས་སོང་། ང་དེ་དཔེ་དགའ་པོ་བྱུང་སོང་། འདི་གནད་འགག་ཅིག་རེད་ཤག་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་ཀརྨ་ལགས། དེ་ནས་ངའི་དྲི་བ་གཅིག་མཚུངས་བློ་བཟང་ཆོས་འཕེལ་ལགས་ཡིན། བློ་བཟང་ཆོས་འཕེལ་ལགས་ནི་གཞིས་ཆགས་སྲ་བརྟན་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞིག་གནང་རོགས་བྱེད། གོང་ལ་ཞུས་པ་ནང་བཞིན་རེད། ད་ལྟའི་བཀའ་ཤག་གིས་གཞིས་ཆགས་སྲ་བརྟན་སྒང་ལ་དམིགས་བསལ་ལས་གཞི་སྤེལ་དང་སྤེལ་མུས་རེད། ཨ་ནི་ཁྱེད་རང་གཟིགས་པ་ཡིན་ན་གཞིས་ཆགས་སྲ་བརྟན་དེ་གལ་ཆེ་ལོས་ག་རེ་གཟིགས་ན། ཡིན་ནའི་ད་ལྟའི་ཆ་ལ་ཡ་དཀའ་ངལ་ཆེ་ཤོས་ཅིག་ཡང་ག་རེ་གཟིགས་ན། ལགས་འོང་རེད། ལགས་འོང་རེད། ད་ལྟ་གཞིས་ཆགས་སྲ་བརྟན་དེ་དཔེ་མི་སྲིད་ཀྱི་ད་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ག་རེ་རེད་ཟེར་ན། ང་ཚོ་གི་ད་འཐབ་རྩོད་ང་ཚོ་དེ་བཙན་བྱོལ་ལ་ཡོང་དགོས་ཡག་གི་རྒྱུ་མཚན་ཁོ་རང་ང་ཚོ་དེ་གཏན་འཇགས་བསྡད་མ་རེད། ད་ང་ཚོ་ཕར་རང་དབང་འཐབ་རྩོད་བྱས་ནས་གང་ལྟར་ཕར་སོ་སོའི་ལུང་པ་ལ་ཕར་ལོག་དགོས་ཡོད་དུས་ཙམ་པ་ལ། ད་དེ་འཐབ་རྩོད་ཀྱི་ད་རྨང་གཞི་རེད་བ། དེ་གལ་ཆེ་ཡོད་ན་མེད་ན་དེ་མི་རིགས་འདི་རེད། མི་རིགས་ཀྱི་ནང་ལོགས་ཀྱི་དེ་ནི་ཅིག་བོད་མི་སྐད་དང་རིག་གཞུང་སྲུང་སྐྱོབ་བྱས་རེད། དེ་ཚོ་ཐོག་ལ་ད་མི་ཆ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས་ཙམ་པ། དེ་ཡང་ལྷག་པར་དུ་མཉམ་དུ་བསྡད་དགོས། ཨ་ནི་བོད་པ་ཚོ་ཁ་སང་མཉམ་དུ་བསྡད་པ་ཡིན་ན། ཨ་ནི་ཅིག་མི་རིགས་ཕར་ཚུར་མ་འདྲེས་པ་དང་། ཨ་ནི་བོད་པའི་གི་ངོ་བོ་རིག་གཞུང་ངོ་བོ་མ་བརླག་པ་དེ་དཔེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་འཐབ་རྩོད་ནང་ནས་དཔེ་དེ་ང་ཚོའི་ལག་ཆ་དང་མ་རྩ་ཆེ་ཤོས་ཤིག་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ད་བཀའ་ཤག་གིས་དེ་འདྲའི་ཐོག་ལ་ཕྱག་ལས་གནང་བ་དེ་ཧ་ཅང་གི་ཨ་ནི་གཟི་བརྗིད་ཆེན་པོ་དང་། ཨ་ནི་ཁ་ཡོད་ལག་ཡོད་ཀྱི་ད་ང་ཚོ་ཕན་ཐོགས་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་དེ་ནང་ལ་མཉམ་དུ་བོད་མི་ཚང་མ་མཉམ་དུ་བསྡད་པ་ཡིན་ན། ཨ་ནི་དེ་ནས་ཅིག་ག་རེ་ཟེར་དགོས་རེད། སློབ་གྲྭ་ཡིན་ན་མང་རུ་འགྲོ་གི་རེད་ལ། ད་ནང་ཅིག་དགོན་པ་གྲྭ་ཚང་ནང་ལ་དེ་མི་སྐུ་ཞབས་ཚོ་འཛུལ་མཁན་མང་པོ་ཆགས་འགྲོ་གི་རེད། དེ་མ་གཏོགས་ད་ང་ཚོ་བོད་པ་ཚང་མ་ལ་ཕར་ཕྱི་ལོགས་ལ་ཁ་ཐོར་ནས་གཅིག་ཡང་གཅིག་ཕྱི་རྒྱལ་འགྲོ་ཡ་དེ་ཡག་པོ་ད་རེད། དེ་ཡིན་ནའི་ཕ་གིར་ཡང་གཞིས་ཆགས་མེད་དུས་ཙམ་པ། ཨ་ནི་ཕར་ཚུར་མི་རིགས་དེ་མང་པོ་འདྲེས་འགྲོ་དུས་ཙམ་པ། ཨ་ནི་ཅིག་བོད་པའི་རིག་གཞུང་སྐད་དང་སྐད་ཡིག་དང་ངོ་བོ་དང་ཨ་ནི་ཚང་མ་བརླག་འགྲོ་དུས། གོམས་གཤིས་དེ་ཚང་མ་བརླག་འོང་དུས། ཨ་ནི་མ་འོངས་པ་ལ་ད་བོད་པ་ཡིན་ཟེར་གྱི་སེམས་ཤུགས་དེ་ག་རེ་ཟེར་དགོས་རེད། འདུ་ཤེས་དེ་བརླག་འགྲོ་ཡ་ལ་སོགས་པ། ཨ་ནི་གོམས་གཤིས་མེད། ཨ་ནི་བོད་པའི་གི་སྐད་དེ་མ་བཏང་། ཨ་ནི་བོད་པའི་རྩ་དོན་ལ་ཐག་རིང་རུ་འགྲོ་ཡ་ལ་སོགས་པ་དེ་འདྲའི་གི་ཉེན་ཁ་ཆེན་པོ་ཡོད་དུས་ཙམ་པ་ལ། ག་དུས་ཡིན་ནའི་ད་ཕྱི་རྒྱལ་ལ་ཡིན་ནའི་རེད། ད་རྒྱ་གར་ནས་ཡིན་ནའི་རེད། ད་གང་ལྟར་བོད་པ་མཉམ་དུ་བསྡད་དེ་ཨ་ནི་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་དེ་དངོས་གནས་དྲང་གནས་ང་ཚོ་གི་ད་མི་རིགས་གཅིག་གི་འཐབ་རྩོད་ནང་ནས་ད་དེ་དཔེ་གལ་ཆེ་ཤོས་ཅིག་རེད་བསམ་གྱི་འདུག་ལགས་འོང་། ལགས་སོ། ཨ་ནི་ངའི་དྲི་བ་གཅིག་མཚུངས་མཁན་པོ་འགྱུར་མེད་རྡོ་རྗེ་ལགས་ཡིན། ཨ་ནི་མཁན་པོ་ལགས་ཀྱིས་གཟིགས་པ་ཡིན་ན། གཞིས་ཆགས་སྲ་བརྟན་དེ་གལ་ཆེ་ལོས་ག་རེ་གཟིགས་ཀྱི་ཡོད་ན། ཨ་ནི་དེ་ནང་ལ་གཞིས་ཆགས་སྲ་བརྟན་དང་འབྲེལ་བའི་ཐོག་ནས་དཀའ་ངལ་ཆེ་ཤོས་ཅིག་ཨ་ནི་ག་རེ་གཟིགས་ཀྱི་ཡོད་ན། ལགས་འོང་རེད་ལགས། ད་གཞིས་ཆགས་སྲ་བརྟན་དེ་དངོས་གནས་དྲང་གནས་ཀྱི་སྤྱིར་བཏང་ང་རང་ཚོ་དེ་མི་ཡུལ་ལུང་པ་ལ་གཞིས་ཆགས་བྱས་ནས་གཏན་འཇགས་བསྡད་ཡ་གི་གཞིས་ཆགས་སྲ་བརྟན་ཆེད་དུ་མ་ཡིན་པ། ང་རང་ཚང་གི་འཐབ་རྩོད་ཀྱི་ཆེད་དུ་ཨ་ནི་གཞིས་ཆགས་སྲ་བརྟན་བཟོ་དགོས་པ་ཅིག་དུས་དང་རྣམ་པ་ཀུན་ཏུ་ང་རང་ཚང་གི་བརྗེད་མི་ཉན་པ་ཞིག་ག་རེ་ཡོད་རེད་ཟེར་ན། ང་ཚོ་བཙན་བྱོལ་ལ་ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་བདེན་མཐའ་གསལ་བའི་ཆེད་དུ་ལ་ཨོ་འདུག་སེ་བྱས་ཏེ་ང་ཚོ་རྒྱ་གར་ལ་བསྡད་ཀྱི་ཡོད་པ་ཡིན་ན་རེད། ད་རྒྱ་བལ་འབྲུག་གསུམ་ཡིན་ན་རེད། ཕྱི་རྒྱལ་ལ་ཕེབས་ཀྱི་ཡོད་པ་ཡིན་ན་རེད། དམིགས་ཡུལ་དེ་ག་རང་དུས་ནམ་ཡང་བརྗེད་མ་ཉན་པ་ཞིག་གི་ཐོག་ནས། ཨོ་ད་དེ་འདྲས་ཞིག་གི་ཐོག་ནས་ཨ་ནི་བསམ་བློ་བཏང་བྱས་ནས་ཅིག་གཞུང་གི་སྲིད་གཞུང་གི་འཆར་གཞི་རེད། ད་ག་ནང་བཞིན་མི་མང་གི་རེ་བ་ཟེར་ན་མི་འདུག་ཨ་ནི་གཞིས་ཆགས་སྲ་བརྟན་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་གི་ནང་ནས་ཀྱང་འཛམ་གླིང་གི་ནང་ལོགས་ནས་ད་ས་གནས་གལ་ཆེ་ཤོས་དེ་འདི་ཆགས་ཀྱི་ཡོད་རེད། རྒྱ་གར་ཆགས་ཀྱི་ཡོད་རེད། རྒྱ་བལ་འབྲུག་གསུམ་ད་མཉམ་དུ་བསྡོམས་ན་འགྲིག་གི་ཡོད་ཀྱི་རེད། དེ་ནང་ནས་རྒྱ་གར་དང་ད་དེ་གལ་ཆེ་ཤོས་འདྲ་བོ་ཆགས་ཀྱི་ཡོད་རེད། ཕ་ཡུལ་དེ་ཚོ་རེད་བ་ཡ། ཨོ་དེ་འདྲ་བྱེད་དུས་སྐབས་སུ་ལ་ད་གཞིས་ཆགས་སྲ་བརྟན་དེ་དགོས་ཀྱི་ཡོད་རེད། ཡིན་ན་ཡང་གཞིས་ཆགས་སྲ་བརྟན་ལབ་ཡོང་དུས་སྐབས་སུ་ལ་ད་དཀའ་ངལ་ཆེ་ཤོས་ག་རེ་ཡོད་རེད་ཟེར་བ་ཡིན་ན། ང་རང་ཚང་གི་ད་མང་ཆེ་བ་ཕྱི་ལོགས་འགྲོ་བཞག་གི་ཡོད་རེད་བ། ད་ལྟ་ད་ཅིག་རྒྱ་གར་རྒྱ་བལ་འབྲུག་གསུམ་ལྟ་བུ་ཡོད་བསྡད་མཁན་གྱི་བརྒྱ་ཆ་བྱས་པ་ཡིན་ན་ད་མང་ཆེ་བ་ཅིག་ཕྱི་རྒྱལ་ལ་ཕར་འགྲོ་བཞག་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་ད་སྲ་བརྟན་བཟོ་དུས་ག་འདྲ་འདྲ་བོ་ཅིག་བཟོ་དགོས་བསམ་བསམ་འདྲ་བོ་ཞིག་རྒད་པོ་རྒད་མོ་དང་ཅིག་སྤུ་གུ་བསྡད་ས་འདྲ་བོ་ཞིག་གི་དེ་འདྲ་སྲ་བརྟན་འདྲ་བོ་ཆགས་ཀྱི་ཡོད་རེད་པས་ཟེར་ན། འོ་ད་དེ་འདྲས་མ་ཡིན་པ་བྱས་ནས་ང་ཚོ་གི་གཞིས་ཆགས་སྲ་བརྟན་དང་གཞིས་ཆགས་གསར་རྒྱག་དང་ཨ་ནི་གསར་འབྱོར་དེ་ཚོ་རེད་དེ། ད་ལྟ་གི་ཅིག་ཁ་འཐོར་ཡོད་བསྡད་མཁན་བསྡད་ས་མེད་མཁན་དེ་ཚོ་ལ་ཨ་ནི་ད་ལྟ་ཅིག་ས་གནས་སྤྲད་འདུག་བྱས་ནས་ག་རེ་ཟེར་དགོས། གཞིས་ཆགས་གསར་སྐྲུན་བྱས་པ་དེ་ཚོ་དངོས་གནས་བཀའ་དྲིན་བླ་ན་མེད་པ་རེད། ཞེ་དྲག་གི་བཀའ་དྲིན་ཆེན་པོ་རེད། འོ་དེ་འདྲས་ཡིན་དུས་སྐབས་སུ་ལ་ད་དཀའ་ངལ་ཆེ་ཤོས་དེ་ང་རང་ཚང་གི་ཚང་མ་ལོ་ཕྱི་ལོགས་ལ་ཕར་ཅིག་འགྲོ་ས་རག་ན་འགྲོ་བཞག་མཁན་འདྲ་མ་གཏོགས་བསྡད་མཁན་མེད་པའི་བཟོ་འདྲ་མཐོང་སྟེ་དཀའ་ངལ་ཆེ་ཤོས་དེ་རེད་དེ། ཡིན་པ་ཡིན་ན་ཡང་ངེས་པར་དུ་བསམ་བློ་བཏང་དགོས་ཡ་ཞིག་ག་རེ་ཡོད་རེད་ཟེར་ན། གཞིས་ཆགས་དེ་མུ་མཐུད་ནས་ཨ་ནི་གནས་དགོས་ཡ་ཞིག་དང་། ཨ་ནི་ད་ག་ནང་བཞིན་གྱི་ད་ག་ཚོད་ཙམ་ང་ཚོ་ཕར་འགྱངས་ནས་ང་ཚོ་གི་ག་རེ་རེད་ཟེར་ན། བོད་ཀྱི་བདེན་མཐའ་ཟེར་བསྡད་མཁན་དེ་ད་རྦད་དེ་རྒྱང་རིང་པོ་ཞིག་ཕར་བྱས་འགྱངས་འགྱངས་འདྲ་བོ་ཞིག་ཆགས་དགོས་རེད། དེ་འདྲ་ཡིན་དུས་ང་རང་ཚང་གི་ཡང་ཨ་ནི་ཅིག་བསྡད་ས་དེ་རྦད་དེ་ཁོ་རང་མུ་མཐུད་ནས་ག་ཚོད་ཙམ་གནས་ཐུབ་ཐུབ་ཅིག་བྱས་ནས་སྲ་བརྟན་བཟོ་ཡ་གི་ཐོག་ལ་ཨ་ནི་གནང་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་འོ་དེ་འདྲ་ཡིན་དུས་སྐབས་སུ་ལ་དཀའ་ངལ་ག་ཚོད་ཡོད་པ་ཡིན་ནའི་ང་ཚོ་གི་དུས་ནས་དུས་སུ་གདོང་ལེན་བྱེད་དགོས་རེད་དྲན་གི་འདུག་འོ་དེ་འདྲའི་འདྲ་བོ་ཞིག་ཞུ་ཡ་འདུག་ལགས། ལགས་སོ། ཐུགས་རྗེ་ཆེ། དེ་ནས་ངས་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ཡང་བཀའ་འདྲི་ཞུ་ཆོག་པ་བྱས། ཨ་ནི་དྲི་བ་ཐོག་མ་དེ་བློ་བཟང་ཆོས་འཕེལ་ལགས་ཕུལ་ཆོག་པ་བྱས། ད་སྤྱིར་བཏང་ནས་ང་ཚོ་བོད་ནང་ལ་ཡང་ཛ་དྲག་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། རྒྱ་ནག་གཞུང་གིས་སྐད་ཡིག་གཏོར་བཤིག་བཏང་གི་ཡོད་རེད། ད་ཉེ་བའི་ཆར་ལ་ཡང་ད་མི་རིགས་མཐུན་སྒྲིལ་སྲོལ་ཡིག་ཟེར་ནས་ཁྲིམས་ཤིག་ལག་བསྟར་བྱས་བྱས། རྒྱ་མི་དང་བོད་མིའི་བར་ལ་ཡང་ཁྲོམ་ས་བརྒྱབ་པ་ཡིན་ན་གཟེངས་རྟགས་སྤྲད་ཡ་ལ་སོགས་པ་དེ་སྔོན་མ་ནས་ཡོད་དེ། ད་ལྟ་དེ་ག་ལ་ད་ཁྲིམས་ཀྱི་ལག་བསྟར་བྱས་བྱས་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཟེར་ནས་དེ་ཉེ་ལམ་ཚང་མས་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་རེད། དེ་འདྲ་སོང་ཙང་བློ་བཟང་ཆོས་འཕེལ་ལགས་གཟིགས་པ་ཡིན་ན་བོད་ནང་ལ་ཡ་ད་ལྟའི་ཆ་ལ་ཡ་ཛ་དྲག་གནས་སྟངས་ཆེ་ཤོས་ཅིག་ག་རེ་གཟིགས་ཀྱི་ན། ཨ་ནི་དཀའ་ངལ་དེ་སེལ་ཡ་ལ་ཡ་སྤྱི་འཐུས་ཚོས་ག་རེ་གནང་དགོས་རེད། སྐར་མ་1་ནང་ལན་ཕུལ་རོགས་ཞེས་དྲི་བ་དེ་ལ། ལགས་འོང་ལགས་འོང་། ད་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ད་ང་ཚོ་དེ་འདྲ་གོང་དུ་ཞུས་པ་ནང་བཞིན་ང་ཚོ་དེ་འདྲ་དེ་ཨ་ནི་བོད་མིའི་སྒྲིག་འཛུགས་བཙུགས་ནས་ད་ང་ད་དེ་རྒྱ་གར་ནང་ལ་བཙན་བྱོལ་ནང་ལྷག་བསྡད་དེ་ང་ཚོ་ཕར་གཞིས་བྱེས་མཉམ་འཛོམས་ཡོང་ཡ་གི་ཆེད་དུ་ད་གཙོ་བོ་བོད་ནང་ལ་བཞུགས་མཁན་བོད་མི་དེ་ཚོ་གི་ཆེད་དུ་ད་རང་དབང་འཐབ་རྩོད་དེ་ཚོ་གི་ཆེད་དུ་ད་ང་ཚོ་གི་ལས་ཀ་བྱེད་དགོས་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་ལས་ཀ་ག་རེ་བྱས་པ་ཡིན་ནའི་ཁོ་ཚོ་ལ་ད་ཕན་ཐོགས་ཡ་དང་ཁོ་ཚོ་གི་ཨ་ནི་སྡུག་བསྔལ་དང་དཀའ་ངལ་དེ་ཚོ་མེད་པ་ཆགས་ཡ་དང་། ལྷག་པར་དུ་ཕ་གི་ལ་རང་དབང་རྩ་བ་ཉིད་ནས་ཡོད་མ་རེད། རྒྱ་མི་གིས་ད་ཅིག་གང་ཅིའི་ཐོག་ནས་ད་གང་ལྟར་ཅིག་དཔལ་འབྱོར་ཐོག་ནས་ད་རང་དབང་རེད་བརྗོད་རེད་མ་གཏོགས་དེ་མ་ཡིན་པ་ཅིག་སོ་སོ་གི་རང་དབང་དེ་མེད་དུས་ཙམ་པ་ད་ང་གཙོ་བོ་མི་རིགས་ད་རྩ་མེད་བཟོ་ཡ་གི་སྲིད་བྱུས་ངན་པ་དེ་འདྲ་ཡོད་དུས་ཙམ་པ་ད་དེ་དཔེ་མི་སྲིད་ཀྱི་ད་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཙམ་པ་ང་ཚོའི་ངོས་ནས་ད་ཕྱག་ལས་ག་རེ་གནང་པ་ཡིན་ནའི་ཁོང་ཚོ་གི་ཨ་ནི་རང་གི་དམིགས་ཡུལ་ཆེད་དུ་ད་ཁོང་ཚོ་དེ་འདྲའི་དེ་མྱང་མ་དགོས་པ་ད་བོད་ནང་ལ་ད་གང་ལྟར་ཅིག་བོད་ཀྱི་རིག་གཞུང་སྐད་ཡིག་དང་དེ་ཚོ་གོམས་འདྲིས་དེ་ཚོ་བས་སྔར་ཡོད་ནང་བཞིན་བས་གོང་ནས་གོང་དུ་ཡོང་ཡ་ལ་སོགས་པ་དེ་ཚོ་ཐོག་ལ་ད་ང་ཚོ་རྒྱལ་སྤྱིའི་ནང་ལ་སྐད་ཞུ་འབོད་བྱས་ལ་སོགས་པ། ལྷག་པར་དུ་གྲོས་ཚོགས་གཞན་པ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གྲོས་ཚོགས་འཐུས་མི་མཉམ་དུ་ཐུག་བྱས་ཨ་ནི་གང་ལྟར་ཞུ་འབོད་བྱས་ལ་སོགས་པ་ད་དེ་ལས་ཀ་དེ་མང་པོ་ཞེ་པོ་རེད་བསམ་གྱི་འདུག་ནམ་རྒྱུན་ངས་གྲོས་ཚོགས་ཐེངས་མ་གཉིས་ཚོགས་པ་གཅིག་པོ་མ་ཡིན་པ་དུས་དང་རྣམ་པ་ཀུན་ཏུ་ནས་ག་དུས་ཡིན་ནའི་ད་ས་ཕྱོགས་ས་ཆ་ག་པར་བཞུགས་ནའི་དེ་ཚོ་གི་གྲོས་ཚོགས་འཐུས་མི་དང་ཨ་ནི་དཔོན་པོ་ལ་མཇལ་འཕྲད་བྱས་བྱས་ད་བོད་པའི་གི་དཀའ་ངལ་སེལ་ཡ་རེད། ལྷག་པར་དུ་བོད་ནང་ལ་ཨ་ནི་ཅིག་རང་དབང་ཡོང་ཡ་རེད། འོ་དེ་འདྲའི་གི་ཐོག་ནས་ལས་ཀ་མང་པོ་ཞེ་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་བོད་ཆུ་ཚོད་ལའང་ཨ་ནི་དེ་ལས་ཀ་དེ་དཔེ་རྒྱ་ཆེན་པོ་ཞེ་པོ་རེད་བསམ། གཙོ་བོ་དེ་དཔེ་ཁོང་ཚོ་གི་འཐུས་མི་གི་ངོ་བོ་མཚོན་ནས་ཁོང་ཚོ་ལ་ག་ཚོད་ཀྱི་ཕན་ཐོགས་ཀྱི་རེད། དེ་ཚོ་གི་ཐོག་ལ་ཕྱག་ལས་གནང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་སོ། ཐུགས་རྗེ་གནང་། ཀརྨ་བསྟན་པ་དབང་ཕྱུག་ལགས། དྲི་བ་གཅིག་མཚུངས་ཡིན། བོད་ནང་ཐུགས་རྗེ་གནང་། ལགས་སོ། བོད་ནང་གི་ཛ་དྲག་གི་གནས་སྟངས་དེ་ད་རྣམ་པ་ཚོ་མཁྱེན་གསལ་རེད། ད་ད་ཅི་སྔོན་དུ་གསུངས་པ་ནང་བཞིན་རེད། ད་ད་ལྟ་གི་དུས་ཚོད་དེ་ལ་ཡ་སོ་སོ་གི་སྤུ་གུ་ཆུང་ཆུང་ཡིན་རྗེས་ནས་སོ་སོ་གི་སྐད་དང་ཡི་གེ་སྦྱང་ཡ་མེད་ཅོ། སྤུ་གུ་དེ་ཚོ་ཚང་མ་ལོ་ད་ལོ་10་ཙམ་རྗེས་ལ་ཡ་ཚང་མ་བོད་མི་རིགས་མ་ཡིན་པ་རྒྱ་ཡི་མི་རིགས་ཀྱི་ངོ་བོ་ལ་འགྱུར་ཡ་གི་དེ་འདྲའི་ད་འཆར་གཞི་མང་པོ་ཅིག་ད་ད་ལྟ་ནི་མ་རེད། དེ་སྔོན་མ་ནས་བཏོན་བསྡད་ཀྱི་ཡོད་རེད། ད་ ད་འདི་ལས་སྐྱོབ་ཡ་ཆེད་དུ་ང་ཚོ་གི་ག་རེ་བྱེད་དགོས་རེད་ཟེར་ཡ་དེ་རྒྱལ་སྤྱི་གི་སྡིངས་ཆ་སྒང་ལ་སླེབས་ཐུབ་དགོས་བཟོ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་ཁྱོད་ཚོ་དང་ང་ཚོ་ཟེར་ར་མགོ་འཐོམ་མ་བསྡད་པ་བྱས། ད་བསྡད་པ་བསྡད་པ་དེ་གཡུག་ཞོག་ད་སྐབས་18་པ་ལ་སླེབས་སོང་ན་སྤྱི་འཐུས་གསར་པ་སུ་ཕེབས་པ་འདྲ་ཅིག་ཡིན་ན་ང་འདྲ་པོ་ཅིག་སླེབས་པ་ཡིན་ན་ད་སྡིངས་ཆ་སྒང་ལ་ཡར་བཏོན་ཐུབ་པ། རྒྱལ་སྤྱི་གི་སྡིངས་ཆ་སྒང་ལ་ཡར་བཏོན་ཐུབ་པ་ཅིག་ང་རང་ཚོ་ཚང་མ་ལ་རྒྱལ་བ་རིན་པོ་ཆེས་སྔོན་མ་ནས་གསུངས་གནང་ཡོད་རེད། བོད་གཞིས་ལུས་མི་མང་གི་མགྲིན་ཚབ་པ་རེད་ད། ཚབ་རེད་ད། ཚབ་ཡིན་པའི་ཆ་ནས་ཚབ་ཀྱི་ལས་ཀ་བྱེད་དགོས་རེད་ད་གསུངས་བཀའ་སློབ་མང་པོ་ཅིག་ཕེབས་ཡོད་རེད། འདི་སེམས་པ་ལ་བཞག་བྱས། ང་ཚོ་དང་ཁྱོད་ཚོ་ལ་ད་བསྡད་པ་རེད། སྔོན་དུ་ཞུས་སོང་། ངས་བསྡད་པ་ད་དངོས་གནས་སྐབས་18་པའི་དེ་ལ་ཡང་སྔོན་གྱི་སྐྱོན་དེ་ལ་མཐོང་བྱས་ཡོན་ཏན་ཅིག་གསར་དུ་སྐྱེ་ཡ་དེ་ད་སྡིངས་ཆ་སྒང་ལ་ཡར་ཤུགས་རྒྱག་ཡ་ཅིག་ག་ས་རྒྱལ་སྤྱི་གི་སྡིངས་ཆ་སྒང་ལ་ཡར་སླེབས་ཐུབ་ཡ་ཅིག་བཀའ་སྤྱི་གཉིས་ཐུན་མོང་གི་ནུས་པ་ཐུན་མོང་གི་ཐོག་ནས་ད་ག་འདྲས་བྱེད་དགོས་འདུག་མི་འདུག་འོ་དེ་ཤུགས་ཆེན་པོ་ཅིག་འགྲོ་དགོས་རེད་བསམ་གྱི་འདུག་འོ་དེ་འདྲ་ཞུ་ཡ་ཡིན། གཙོ་བོ་དེ་ད་ང་རང་ཚོ་གི་དབུ་མའི་ལམ་དེ་རེད། གཙོ་བོ་དབུ་མའི་ལམ་གྱི་སྐོར་ལ་ཡ་ཨ་ནི་བདེན་མཐའ་གསལ་ན་དབུ་མའི་ལམ་གྱི་སྒོ་ནས་བདེན་མཐའ་གསལ་གྱི་རེད། དེ་ལ་ཡ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ལགས་འདྲ་བོ་རེད་བསམ་གྱི་འདུག་ལགས་སོ་ཐུགས་རྗེ་ཆེ། ལགས་སོ། མཁན་པོ་འགྱུར་མེད་རྡོ་རྗེ་ལགས་དྲི་བ་གཅིག་མཚུངས་ཡོད། བོད་ནང་གི་ཛ་དྲག་གནས་སྟངས་དང་ནི་ཛ་དྲག་གནས་སྟངས་ཆེ་ཤོས་ག་རེ་གཟིགས་ཀྱི་མེད། དཀའ་ངལ་དེ་སེལ་ཐབས་ལ་ཡ་སྤྱི་འཐུས་ཚོས་ག་རེ་གནང་དགོས་མེད། ལགས་རེད་ལགས། ད་བོད་ནང་གི་ཛ་དྲག་དེ་དག་ཛ་དྲག་མ་ཡིན་དགུ་ཡིན་འདྲ་བ་མ་སོང་ཡིན་ན་ང་རང་ཚོ་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ང་ཚོ་ད་དཔེ་གསལ་བོ་ཞེ་པོ་ཅིག་སྐད་ཆ་བཤད་ཡ་ཅིག་དང་གསལ་བོ་ཞེ་པོ་ཤེས་ཡ་གལ་ཆེན་པོ་རེད་དྲན་གྱི་འདུག་རྒྱུན་དུ་ངས་ག་རེ་དྲན་གྱི་ཡོད་ཟེར་ན། རྒྱ་མི་མང་གི་ད་རྒྱ་མི་གི་སྲིད་གཞུང་གི་ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་རྦད་དེ་ག་རེ་ཟེར་དགོས་རེད། བོད་ཀྱི་ཅིག་གི་གྲངས་ཉུང་མི་རིགས་ཀྱི་སྐད་དེ་མར་རྩ་མེད་བཏང་ཡ་དང་མི་རིགས་མར་ཅིག་རྩ་མེད་བཏང་ཡ། ད་དེ་རྩ་མེད་བཏང་ཡ་རེད་ཟེར་ན་ང་ཚོ་ཡང་བཤད་ན་དེ་བདེན་པ་ཆགས་ཀྱི་མ་རེད། ཀྲུང་གོ་ཁོ་རང་ཚང་གི་གཞུང་གི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། སྐད་དེ་ཅིག་ཡོངས་ཁྱབ་ཆགས་ཐུབ་ཡ་གི་ཆེད་དུ་བྱེ་བྲག་གི་ཨ་ནི་ཅིག་མི་རིགས་གྲངས་ཉུང་དེ་ཚོའི་གི་སྐད་རིགས་དེ་ཚོ་དེ་ཅིག་ཤུགས་ཆེན་པོ་མེད་པ་བྱས་བྱས་ནས་གང་ལྟར་ཡང་དེ་ནི་ཡོངས་ཁྱབ་ཐོག་ནས་ཁོ་རང་ཚོ་ཁྱབ་ཐུབ་ཡ་གི་ཆེད་དུ་ཨ་ནི་བྱེ་བྲག་གི་སྐད་རིགས་དེ་ཚོ་གང་ཉུང་ཉུང་མར་དུ་བཏང་བྱས་ནས་དེ་འདྲའི་ཅིག་གི་ལམ་ལུགས་ཅིག་གི་ཐོག་ནས་ཆགས་བསྡད་དགོས་རེད། ང་རང་ཚང་གི་བྱེ་བྲག་གི་དེ་ཚོ་ལ་ཆེད་དུ་གཉེར་ནས་མར་མིན་པ་ཡིན་ན་དེ་འདྲའི་ཞིག་རེད་དེ་ང་ཚོ་གི་ཤེས་དགོས་རེད་དྲན་གྱི་འདུག་ཡིན་ན་ཡང་ད་ང་ཚོ་དཀའ་ངལ་ཆེ་ཤོས་ག་རེ་ཡོད་རེད་ཟེར་བ་ཡིན་ན་སྲིད་གཞུང་གི་ངོས་ནས་དེ་འདྲ་ཞིག་བྱེད་ཀྱི་ཡོད་པ་ཡིན་ན་ཡང་རྒྱ་ཆེ་རྒྱ་མི་གི་མི་མང་ཚོ་གི་ག་རེ་འདྲ་བོ་ཅིག་ནམ་རྒྱུན་དྲན་བསྡད་དགོས་རེད་ཟེར་ན་དངོས་གནས་ཀྲུང་གོ་གཞུང་གི་ད་བོད་པ་དེ་ཚོ་ལ་ལྟ་སྟངས་ཡག་པོ་ཞེ་པོ་ཅིག་བྱས་བཞག་ཡོད་པ་འདྲ་བོ་དང་དངོས་གནས་དྲང་གནས་ཀྱི་དེ་འདྲས་ཅིག་ཡག་པོ་བྱས་བསྡད་དུས་སྐབས་སུ་ལ་བོད་པ་དེ་ཚོ་དྲང་གི་ངོ་ལོག་བྱས་བྱས་ནས་ཁ་བྲལ་བྱེད་ཀྱི་འདུག་དྲན་བསྡད་ཡ་ཞིག་ཁོང་ཚོ་ལ་གོ་ནོར་ཆེན་པོ་ཞེ་པོ་ཅིག་རྒྱ་མི་མང་རྒྱ་ཆེན་མི་མང་ལ་དེ་འདྲས་ཀྱི་རྒྱ་མི་གི་རྒྱ་ཆེན་མི་མང་ལ་དེ་འདྲས་ཀྱི་ཡོད་བསྡད་པ་ཞིག་ང་ཚོ་འཛམ་གླིང་ནང་ནས་མཐོང་བསྡད་དགོས་རེད། དེ་འདྲས་ཡིན་དུས་དེ་ཚོའི་རིགས་དེ་ལ་ང་རང་ཚང་གི་དངོས་གནས་དྲང་གནས་གོ་བརྡ་ཡག་པོ་ཞིག་སྤྲད་དགོས་གལ་ཆེན་པོ་ཡིན་ས་རེད། ང་ཚོ་བོད་ཟེར་བསྡད་མཁན་དེ་ཨ་ནི་ཅིག་རྒྱལ་ཁབ་གཙང་མ་ཞིག་ཡིན་པ་དང་བོད་དེ་ལགས་སོ་ལགས། ལགས་སོ་ལགས། འོ་དེ་འདྲས་ཡིན་དུས་སྐབས་སུ་ལ་ཨ་ནི་ཅིག་བོད་དེ་དངོས་གནས་དྲང་གནས་ཀྱི་རྒྱལ་ཁབ་གཙང་མ་ཞིག་ཡིན་པ་དང་ཨ་ནི་དེ་ག་ལེར་རིམ་པས་མར་རྒྱ་མི་གིས་བཙན་འཛུལ་བྱས་ནས་ཟས་བཞག་པ་ཡིན་པ་ཞིག་དེ་འདྲའི་ཞིག་གི་གནས་ཚུལ་མང་པོ་ཞིག་ཕར་ཡར་ར་ཡག་པོ་འཕྲོད་སོང་བ་ཡིན་ན་ཨ་ནི་རྒྱ་མི་གི་རྒྱ་ཆེན་མི་མང་གི་ཡང་གོ་བརྡ་ཞིག་འཕྲོད་བྱས་བྱས་ནས་ཨ་ནི་དེ་ལ་ཡང་དཔེ་མ་སྲིད་པའི་ཆད་པ་ཅིག་འཇུག་གི་རེད་དྲན་གྱི་འདུག་གཅིག་དེ་བྱས་ཨ་ནི་གཉིས་ན་ད་ད་ལྟའི་གི་ཆ་ལ། མཁན་པོ་འགྱུར་མེད་རྡོ་རྗེ་ལགས། དུས་ཚོད་རྫོགས་གནང་སོང་། རྩ་བའི་ཆ་ནས་ང་ཚོ་ད་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། ང་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་ལ་ཡ་ད་གནས་ཚུལ་ཁྲིམས་བཟོ་ལས་དོན་ཁང་ལ་ཐག་གཅོད་བྱས་པ་ཡིན་ནའི་རེད། གནས་ཚུལ་ག་རེ་ག་རེ་ཐག་གཅོད་བྱས་པ་ཡིན་ནའི་རེད། སྤྱིར་བཏང་ནས་ང་ཚོ་སྤྱི་འཐུས་ནང་ཁུལ་ལ་ཡ་ད་ལྟ་ཤོག་ཁག་གཉིས་མེད་ཟེར་གྱི་ཡོད་རེད། ཡིན་ནའི་མི་མང་དང་ད་འོག་ལ་ཡ་གཟིགས་པ་པོ་ཚང་མ་གིས་བལྟས་པའི་སྐབས་ལ་ཡ་སྤྱི་འཐུས་ལ་ཡ་ཤོག་ཁག་གཉིས་ཡོད་པ་དེ་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་བསྡད་ཡོད་རེད། ད་རྣམ་པ་གསུམ་ཀ་ལོ་གཟིགས་པ་ཡིན་ན་ཐོག་མ་དེ་མཁན་པོ་འགྱུར་མེད་རྡོ་རྗེ་ལགས་ཀྱིས་ལན་ཕུལ་རོགས་བྱེད། སྤྱི་འཐུས་ནང་ལོགས་ཡ་ང་ཚོ་ཤོག་ཁག་གཉིས་ཡོད་པ་ཅིག་གཟིགས་ཀྱི་ཡོད་ན་དེ་ཚོ་དེ་མེད་པ་བཟོས་བྱས་སོ་སོ་རང་གིས་བསམ་བློ་བཏང་བྱས་ཐག་གཅོད་ག་རེ་བྱས་པ་ཡིན་ནའི་བོད་སྤྱི་ལ་ཡ་ཕན་པའི་ཐག་གཅོད་བྱས་བྱས་འགྲོ་དགོས་ཅིག་ལ་ཡ་གཟིགས་ཀྱི་ཡོད་ན་ག་རེ་ཡིན་ན། ལགས་སོ་ལགས། ད་དེ་གསལ་པོ་ཞེ་པོ་ཅིག་ཕར་བལྟས་ཚུར་གཟིགས་ཟེར་ཡ་འདྲ་བོ་ཅིག་ཟུར་བལྟས་ལེབ་མཐོང་ཟེར་ཡ་མ་སོགས་པ་ཡིན་ན་ཕྱོགས་གཉིས་ཆགས་བསྡད་པ་དེ་ཞེ་དྲག་གསལ་པོ་འདྲ་བོ་ཞིག་རེད་དེ། དེ་མ་མཐོང་མཁན་ཡིན་པ་ཡིན་ན་ཁོ་དེ་ཅིག་ད་ག་རེ་བྱེད་དགོས་ཞུ་དགོས་རེད། ཚིག་སྡུག་ག་ཞུ་ན་ཡག་པོ་ཡོད་མ་རེད་བ། ལོང་བ་ཟེར་གྱི་བཟོ་འདྲ་བོ་ཆགས་བསྡད་པ་འདྲ་བོ་ཞིག་རེད། མངོན་སུམ་མཐོང་གི་ཡོད་རེད། སྤྱིར་བཏང་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ལངས་ཕྱོགས་མ་མཐུན་པ་དང་། ཨ་ནི་ཅིག་དེ་འདྲའི་གི་གནས་ཚུལ་ཅིག་ཡོང་ཡ་དེ་ད་ཁོ་ལས་ཀ་བྱས་ཚར་བའི་གཞུག་གུ་ལ་ཡོད་ཡོད་ཁ་རེད། ཡིན་ན་ཡང་ང་རང་ཚང་གི་ད་ལྟ་གི་སྤྱི་འཐུས་ར་བའི་གི་ནང་ལོགས་ལ་ཕྱོགས་གཉིས་སུ་མཐོང་བསྡད་ཡ་དེ་ཧ་ལས་པའི་ཨ་ནི་ཅིག་ཕྱོགས་ཆེན་པོ་ཅིག་མཐོང་བསྡད་ཡ་ཞིག་སྤྱིར་བཏང་ལས་དོན་ཙམ་མ་ཡིན་པ་བྱས་བྱས་ནས་ཅིག་ག་རེ་ལབ་དགོས་རེད། ད་དེ་ད་ངོ་ཚ་བོ་འདྲ་བོ་རེད། འཛམ་གླིང་ནང་ལོགས་སྡིངས་ཆའི་ནང་ལོགས་ལ་ཕར་དེ་བྱེད་དགོས་ན་ངོ་ཚ་བོ་འདྲ་བོ་ཞིག་སྤྱིར་བཏང་མང་གཙོ་ཟེར་མཁན་དེ་སྨྲ་བརྗོད་རང་དབང་རེད། གང་ཅིའི་ཐོག་ལ་ལོས་ཡོད་དགོས། ཡིན་པ་ཡིན་ན་ཡང་ང་ཚོ་བཙན་བྱོལ་ནང་ལོགས་ལ་རྒྱལ་ཁབ་མེད་རང་དབང་མེད་བྱས་ནས་འདི་ལ་ཅིག་བཅའ་བསྡད་མཁན་གྱི་གཅིག་གིས་དེ་འདྲའི་གི་ཕྱོགས་ཁག་བྱས་བྱས་ནས་ཅིག་ བྱས་པ་དེ་དངོས་གནས་དྲང་གནས་ཀྱི་དེ་ཐབས་སྡུག་པོ་ཞེ་པོ་ཅིག་མཐོང་གི་འདུག་དེ་འདྲ་ཡིན་དུས་སྐབས་སུ་ལ་ད་དེ་མེད་པ་བྱེད་པ་ལ་ད་མི་དྲང་པ་དགོས་རེད། བདེན་པ་དགོས་རེད། ཨ་ནི་སོ་སོ་གི་སྤྱི་པའི་གི་ཐོག་ལ་བསམ་བློ་བཏང་བྱས་སྤྱི་པའི་ལས་དོན་ལ་དགོངས་པ་བཞེས་བྱས་བྱས་ནས་ཕམ་ཁ་རང་གི་ལས་རྒྱལ་ཁ་ནང་ལོགས་ལ་སྤྲད་བྱས་གཞན་ལ་གས་སྤྲད་ཐུབ་ཀྱི་དཀའ་ལས་ཁག་པོ་རེད་དེ། ང་རང་ཚོ་ཕན་ཚུན་ནང་ལོགས་ལ་གུ་ཡངས་བཏང་བྱས་བྱས་ནས་རྒྱ་ཆེ་ཙམ་ཞིག་ནང་ལོགས་ལ་མགོ་འཁོར་མ་བསྡད་པ་བྱས། སྤྱིར་བཏང་གི་གསུང་ཡས་དང་ལས་དོན་ཐོག་ལ་གསུང་གི་ཡོད་རེད་དེ། ཡིན་ན་ཡང་ད་ཅིག་སྐོར་ར་ཅིག་བརྒྱབ་ཡོང་དུས་སྐབས་སུ་ལ་ཚང་མ་ཕྱོགས་གཉིས་སུ་ཆགས་འགྲོ་གི་འདུག་བ། འོ་དེ་ཡིན་དུས་སྐབས་སུ་ལ་འོ་དེ་དཔེ་ཨ་ནི་ཐབས་སྐྱོ་བོ་འདྲ་བོ་ཞིག་རེད་དྲན་གྱི་འདུག་དེ་འདྲ་ཞིག་རེད་དེ། ད་འདི་གི་ཐོག་ལ་མར་ཞུས་ན་དུས་ཚོད་འདུག་ལ། ད་དུང་ཞུས་ན་ཞུ་ཡས་དུ་མང་པོ་འདུག་ལགས་སོ། དེ་ད་དུང་སྐར་མ་གཅིག་ཕུལ་གྱི་ཡིན། དེ་སེལ་ཡ་ལ་ཡ་ཐབས་ཤེས་ག་རེ་གནང་གི་ཡོད་སོང་། ལགས་རེད་ལགས་རེད། ད་འདི་ངོ་མ་ཅན་གྱི་དེ་ག་རང་རེད། ད་དེ་སེལ་བ་བྱེད་པ་ལ་གལ་ཆེ་ཤོས་དེ་ནི་གུ་ཡངས་དགའ་འཁྱིལ་ཟེར་ཡ་དེ་གལ་ཆེ་ཤོས་ཀྱི་སོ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 ་ལ་དག་ཐེར་གྱི་བྱས་བྱས་བྱས་ནས་ཨ་ནི་ཕྱོགས་གཉིས་སུ་ལ་རང་བཞིན་གྱི་འགྲོ་བསྡད་ཡ་དེ་རྐྱེན་ག་རེ་འདྲ་བོ་ཞིག་འཕྲད་འདུག་བསམ་བློ་བཏང་བྱས་ནས་བློ་དེ་འགྱུར་བཅོས་བཏང་དགོས་ཡ་དེ་གལ་ཆེ་ཤོས་དེ་སོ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 ་ལེགས་བཅོས་བཏང་ཡ་དེ་གཅིག་བྱས། གཉིས་པ་དེ་ཨ་ནི་ད་ལྟ་ཁྲིམས་བཟོ་དང་ཐོག་ལ་སྐད་ཆ་བཤད་པ་རེད། ད་ཁྲིམས་དེ་དཔེ་མ་སྲིད་པའི་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་རེད། ཁྲིམས་དེ་སྤྱིར་བཏང་གི་རྩ་བའི་གི་ཁྲིམས་ཙམ་གྱིས་མ་ཡིན་པ་བྱས་ནས་ལས་ཀ་གཅིག་ནས་གཉིས་སུ་བྱེད་ཕྱོགས་ལ་བཀག་ནས་ཨ་བར་དུ་ལ་སྒྲིག་གཞི་ག་ཚོད་ཙམ་ཕྲ་མོ་ཡོད་ན་དེ་ཙམ་ཡག་པོ་ཡོད་རེད། དཔེ་ཆ་བཞག་ན་ད་ང་རང་ཚོ་ཧ་གོ་གི་ཡོད་རེད། ཨ་རི་འདྲ་བོ་དང་ཨ་ནི་ད་ག་ནང་བཞིན་གྱི་ཉི་ཧོང་འདྲ་བོ་དེ་ཚོ་ནང་ལོགས་ལ་ཡར་རྒྱས་ག་ཅི་འགྲོ་གི་ཡོད་རེད་ཟེར་ན། སྒྲིག་ཁྲིམས་དེ་རྦད་དེ་ཁོ་རང་གཅིག་ནས་གཉིས་གསུམ་བྱེ་བྲག་རེ་རེ་ནས་བཟུང་སྟེ་ཨ་ནི་སྒྲིག་གཞི་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་སྐབས་སུ་ལ་སྒྲིག་གཞི་ཡོད་པ་བྱས། དེ་གི་བཏང་མཁན་གྱི་ལྟ་ལག་ལེན་བསྟར་མཁན་གྱི་བསྟར་བྱས་བྱས་བྱས་ནས་སྒྲིག་གཞི་རང་གི་ཐོག་ལ་འགྲོ་བཞག་དུས་ཨ་ནི་ཡར་རྒྱས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ང་རང་ཚང་གི་གནས་ཚུལ་མང་པོ་ཞིག་སྒྲིག་གཞི་ཁ་མ་གསལ་བ་དང་སྒྲིག་གཞི་ལག་ལེན་མ་བྱས་པ་དང་ཨ་ནི་སྒྲིག་གཞི་ལ་མ་བལྟས་པ་བྱས་བྱས་ནས་གང་ཟག་སྒེར་སོ་སོ་གི་བསམ་བློ་གི་ཐོག་ལ་ དུས་ཚོད་རྫོགས་གནང་སོང་། ལགས་སོ། དེ་འདྲའི་ཤུགས་ཆེན་པོ་ཅིག་ཡོད་པ་སོང་ཙང་ཨ་ནི་ང་ཚོ་དེ་ཡག་པོ་ཆགས་ཀྱི་མ་རེད། དེ་འདྲ་ཡིན་དུས་ཁྲིམས་དཔེ་མ་སྲིད་ཡག་པོ་དགོས་ས་རེད་དྲན་གྱི་འདུག་ལགས་སོ་ལགས། ལགས་སོ། བློ་བཟང་ཆོས་འཕེལ་ལགས། ངའི་དྲི་བ་གཅིག་མཚུངས་ཡིན། ད་ལྟ་ད་ང་ཚོ་སྤྱི་འཐུས་གྲོས་ཚོགས་ར་བའི་ནང་ལ་ཡ་སྤྱི་འཐུས་ཚོས་ཀྱིས་ད་དེ་གསུང་གི་ཡོད་རེད། ང་ཚོ་ཤོག་ཁག་མེད་ཅེས་ནས་དེ་འདྲའི་གསུང་མཁན་འགའ་ཤས་བྱུང་ཡོད་རེད། ཨ་ནི་མི་མང་ཚོས་ཡང་དེ་ལ་ཡ་ཤོག་ཁག་འདུག་སྤྱི་འཐུས་ཐག་གཅོད་སྐབས་རེ་ཐག་གཅོད་བྱས་པའི་སྐབས་ལ་ཡ་མང་ཆེ་བ་ཅིག་ཧ་ལམ་འདྲ་བོ་འདྲ་བོ་རེད་བྱས། སོ་སོ་གི་བསམ་བློ་ཞེ་དྲག་ཞེ་དྲག་མེད་པ་བྱས་ཤོག་ཁག་ནང་བཞིན་རང་འགྲོ་ཡ་རོ་ཞེས་ཐག་གཅོད་དེ་འདྲ་གནང་གི་ཡོད་པ་མངོན་གསལ་དོད་པོ་ཞེ་པོ་ཅིག་གྱུར་བསྡད་ཡོད་རེད། དེ་འདྲ་སོང་ཙང་བློ་བཟང་ཆོས་འཕེལ་ལགས་ཀྱིས་གཟིགས་པ་ཡིན་ན་ཤོག་ཁག་ཡོད་པ་ཅིག་གཟིགས་ཀྱི་ཡོད་ན། དེ་འདུག་ན་དེ་ལེགས་པའི་ཆ་ལ་གཟིགས་ཀྱི་ཡིན་ན། དེ་ང་ཚོ་འགྲིག་གི་མེད་པ་གཟིགས་ཀྱི་ཡིན་ན། ཨ་ནི་དེ་དཀའ་ངལ་དེ་སེལ་ཡ་ལ་ཐབས་ཤེས་ག་རེ་ཡོད་ན། དཀའ་ངལ་གཟིགས་ཀྱི་ཡོད་ན། ལགས་འོང་། ད་དེ་ཅིག་ང་ཚོ་གི་ད་ལྟ་གྲོས་ཚོགས་ཐད་གཏོང་ལྟ་དུས་ཙམ་པ་དེ་ནས་མི་མང་གི་ད་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་དེ་ཅིག་ག་རེ་ཟེར་ན་སྤྱིར་བཏང་བྱས་ན་ཞན་ཆ་ཅིག་རེད། ད་དེ་དཔེ་མི་སྲིད་ཀྱི་ད་དེ་ང་ཚོ་ལ་གོ་མ་གོ་ཡ་འདྲ་བོ་ཅིག་རེད། ད་གཙོ་ཆེ་ཤོས་དེ་དེ་ཡ་ཡོང་ཡ་རྒྱུ་རྐྱེན་འདྲ་བོ་གཙོ་བོ་དེ་ག་རེ་ལབ་ན་ཡ་ག་སླེབས་དུས་ཙམ་པ་ལ་ཅིག་སྤྱི་འཐུས་ཆགས་ཚར་བའི་མཇུག་ལ་ཨ་ནི་ཐོབ་ཁུངས་སོ་སོ་དེ་གལ་ཆེན་པོ་མ་ཡིན་པ་ད་བོད་སྤྱི་པའི་གི་ཨ་ནི་སྤྱི་འཐུས་ཅིག་ཆགས་དུས་ཙམ་པ་ལ་དེ་རིགས་དེ་འདྲ་གི་ད་བསམ་བློ་དེ་ཤུགས་ཆེན་པོ་སླེབས་མ་ཐུབ་པ་དེ་ལས་ཕར་ལྡོག་སྟེ། ད་ང་རང་སོ་སོའི་ལུང་ཚན་དེ་ཚོ་ལུང་པ་དེ་ཚོ་ད་ཕ་ཡུལ་དེ་ཚོ་གལ་ཆེན་པོ་ཆགས་བྱས་དེ་ཚོ་ལ་ཕར་ཕྱོགས་ཞེན་འདྲ་བོ་ཅིག་ད་ལུང་པའི་ཞེན་ཁོག་འདྲ་བོ་དེ་ཆེ་དྲགས་ནས་ད་དེའི་རྐྱེན་བྱས་པ་མ་གཏོགས་ད་ཆེ་ས་ནས་རྒྱ་ཆེ་ས་ནས་ད་སྤྱི་པའི་གི་ད་ཅིག་གནད་འགག་དེ་དེ་ལ་ཕར་མ་འགྲོ་བ་བྱས། སོ་སོ་གི་ད་ལུང་པ་གཅིག་པ་དང་ཕ་ཡུལ་གཅིག་པ་དེ་ཚོ་སྐད་ཆ་དེ་ག་པར་འགྲོ་གི་འདུག་ཁོང་ཚོ་གི་དེ་ལ་མཉམ་དུ་སོ་སོ་རང་གི་བློ་གཟུ་བོར་གནས་པའི་ཐོག་ནས་སྐད་ཆ་མ་བཤད་པ་བྱས། དེ་ལ་ཕར་དྲང་པོ་མ་བྱས་པ་བྱས། ཨ་ནི་སོ་སོ་གི་པ་མིག་ལྟ་ནས་ཕར་སོ་སོ་གི་ད་ཕ་ཡུལ་གཅིག་པ་དང་ལུང་པ་གཅིག་པ་དང་དེ་ཚོ་ཨ་ནི་ག་པར་རྒྱག་གི་འདུག་ཁོ་ལ་རྒྱག་ཡ་དེ་དེ་གི་ད་ནོར་འཁྲུལ་ཆེན་པོ་དེ་ཤོར་རེད་བསམ་གི་འདུག་ད་དེ་གལ་ཆེ་ཤོས་དེ་སྤྱི་སེམས་ཀྱི་ད་སྤྱི་སེམས་ད་ཕོངས་པ་རེད་བསམ་གི་འདུག་གལ་ཆེ་ཤོས་ཨང་དང་པོ་དེ་ད་བོད་སྤྱི་པ་དེ་བཞག་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་བོད་སྤྱི་པའི་གི་ད་སྤྱི་འཐུས་ཀྱི་མིང་འཁྱེར་ཡོང་དུས་ཙམ་པ་ལ་ཡ་གའི་ཕྱག་ལས་ག་རེ་གནང་པ་ཡིན་ནའི། དེ་ཁོ་དངོས་ཡོད་གནས་ཚུལ་དང་དངོས་ཡོད་གནས་ཚུལ་དང་མཐུན་པ་ད་ཁོ་ཅིག་ལྟ་དགོས་ཡ་དེ་དེ་འདྲའི་ཐོག་ནས་ད་བསམ་བློ་དེ་གུ་ཡངས་བྱས་ཀྱི་རྣམ་པ་དེ་གུ་ཡངས་ཡོང་ཡ་དང་ལྷག་པར་དུ་སོ་སོ་གི་སྐྱོན་ནོར་འཁྲུལ་ཡོད་ན་ཨ་ནི་དེ་ཚོ་ནོར་འཁྲུལ་དེ་ཚོ་ངོས་ལེན་བྱེད་ཐུབ་ཡ་གི་ཨ་ནི་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་ད་དེ་ཡིན་དུས་དེ་མ་གཏོགས་མི་སྒེར་གྱི་གནས་ཚུལ་དང་དེ་འདྲའི་གཅིག་འགྲིག་མ་སོང་གཉིས་འགྲིག་མ་སོང་དེ་འདྲའི་སེམས་དང་ག་པར་དེ་འདྲ་ཡོང་གི་འདུག་དེ་འདྲ་ཡོང་དུས་དུས་ཚོད་ཕངས་པོ་རེད་བསམ་གི་འདུག་དེ་འདྲའི་ཐོག་ལ་བཀའ་མོལ་གནང་བསྡད་ན་གཅིག་ཁྱེད་རང་གིས་གཅིག་རེ་གཉིས་གཉིས་བྱས་སོང་ཟེར་དེ་མ་ཡིན་པ་བྱས་བོད་སྤྱི་པའི་རྩ་དོན་ཐོག་ལ་ད་ལས་དོན་ག་རེ་བྱེད་དགོས་འདུག་རྒྱ་མི་མཉམ་པོ་ཁ་གཏད་ག་འདྲ་བྱེད་དགོས་འདུག་གཞིས་ཆགས་སྲ་བརྟན་ག་འདྲ་བྱེད་དགོས་འདུག་དེ་འདྲའི་ཐོག་ལ་ལས་དོན་ཐོག་ལ་ཨ་ནི་ཚང་མས་ནུས་པ་མཉམ་སྤུངས་བྱས་པ་ཡིན་ན་ཨ་ནི་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གི་འདུག་དེ་མ་གཏོགས་ད་སོ་སོ་གི་ཕ་ཡུལ་དེ་ད་གལ་ཆེན་པོ་བརྩིས་པ་ཡིན་ན་ཨ་ནི་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་གལ་ཆེ་ཤོས་དེ་ལ་ད་ཅིག་ཁོག་པ་རྒྱ་ཆེན་པོ་དང་གུ་ཡངས་པོ་བྱས་ད་སྤྱི་ཡོངས་ཀྱི་བོད་སྤྱི་པ་རང་ལ་བསམ་བློ་བཏང་ཐུབ་མཁན་དེ་འདྲ་ཅིག་ཆགས་ཡ་ལ་ཨ་ནི་འབད་བརྩོན་བྱེད་དགོས་རེད་བསམ་གི་འདུག་ལགས། ལགས་སོ། བློ་བཟང་ཆོས་འཕེལ་ལགས་ནི་ཁྱེད་རང་ད་ལྟ་དེ་རོ། བལ་ཡུལ་ལ་ཡ་གནས་བཞུགས་གནང་བ་རོ། དེ་ནས་སོང་ཙང་ཡོད་ད་བལ་ཡུལ་ལ་གནས་རོ། བལ་ཡུལ་གྱི་གཞུང་གསར་པ་ཆགས་ཚར་ཡོད་རེད། ད་གཞོན་སྐྱེས་ཀྱི་གཞུང་ཟེར་དགོས་ར། གཞུང་ནང་ལོགས་ཡ་ད་གཞུང་འཛིན་ནི་སྲིད་བློན་གཙོས་པའི་ནི་ནང་སྲིད་བློན་ཆེན་རེད་མང་པོ་ཅིག་ད་གཞོན་སྐྱེས་ཆགས་བསྡད་ཡོད་རེད། དེ་ནས་སོང་ཙང་ད་ལྟའི་ཆ་ལ་ཡ་བལ་ཡུལ་གྱི་གནས་སྟངས་ལ་ཡ་ག་རེ་གཟིགས་ཀྱི་ཡིན་ན། ཨ་ནི་ དཀའ་ངལ་ཆེ་ཤོས་ཅིག་ག་རེ་གཟིགས་ཀྱི་ན། བལ་ཡུལ་ནང་ལ་བོད་མི་ཚོ་གི་དཀའ་ངལ་ཆེ་ཤོས་ཅིག་ད་དེ་སྤྱི་བཏང་རྩ་བའི་ཆ་ནས་གཞུང་གསར་པ་བརྗེ་པོ་ལོག་ནས་དེ་ཡག་པོ་ཞེ་པོ་བྱུང་བ་རེད་དེ། ད་བལ་ཡུལ་ཁོ་རང་གི་མི་མང་ལ་ད་དངོས་གནས་ཕན་ཐོགས་ཆེན་པོ་ད་དེ་ཡོད་རེད་དེ། ང་ཚོ་གི་ང་རང་ཚོ་ད་བོད་པ་ལ་དགོས་ཡ་དེ་ད་ཁོ་རང་གི་ཉི་མ་ཁ་ཚ་ཉེ་ཆར་དེ་ནང་སྲིད་བཀའ་བློན་གྱི་བོད་དང་བལ་ཡུལ་དང་ནི་རྒྱ་མི་གི་བར་གྱི་འབྲེལ་བ་དེ་སྔ་རྒྱུན་ནང་བཞིན་ཡིན་ལབ་དུས་ཙམ་པ་དེ་ཡིན་དུས་དེ་བྱེད་དུས་དེ་ལ་ཞེ་དྲག་འགྱུར་བ་ད་འགྲོ་མེད་རེད་བསམ་གྱི་འདུག་རྩ་བའི་ཆ་ནས་འགྱུར་བ་ཞེ་དྲག་ཕྱིན་ཡོད་མ་རེད། ཡིན་ནའི་ཏོག་ཙམ་ག་རེ་བྱས་ནས་གུ་ཡངས་ཀྱི་རེད་བསམ་གྱི་འདུག་སྔོན་མ་གཞུང་ལ་བྱས་ན་ད་ལྟ་གཞུང་ད་གཞོན་སྐྱེས་གསར་པ་སླེབས་ཡོང་དུས་ག་རེ་ཐོག་ནས་བསམ་བློ་གུ་ཡངས་རེད། ཨ་ནི་ལྷག་པར་དུ་ཁོང་ཚོ་གི་ཨ་ནི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་འབྲེལ་བ་བྱེད་སྟངས་དེ་སྤྱི་སྙོམས་འདྲ་བོ་ཅིག་བྱེད་ཀྱི་འདུག་ཚང་མ་འདི་དང་ཉེ་དང་ཉེ་ལོས་དེ་འདྲ་འདི་ལ་ཉེ་དང་རྒྱ་མི་ལ་ཉེ་དང་དེ་འདྲ་གང་ཡང་མེད་པ་བྱས་ཚང་མ་ལ་ཕར་ཅིག་ལྟ་སྟངས་གཅིག་པ་ལྟ་ཡོང་དུས་ཙམ་པ་ལ་དེའི་རྐྱེན་པས་བོད་པ་ལ་སྤྱི་བཏང་བྱས་ན་ག་རེ་བྱས་ནས་ཏོག་ཙམ་ཡག་རུ་ལྟ་སྟངས་ཡག་རུ་ཕྱིན་ཡོད་རེད་བསམ་ལ་དྲན་གྱི་འདུག་ལགས་སོ། ཨ་ནི་བལ་ཡུལ་ནང་གནས་སྡོད་བོད་མི་ཚོ་གི་ད་ལྟའི་ཆ་ལ་ཡ་དཀའ་ངལ་ཆེ་ཤོས་ཅིག་ཁྱེད་རང་གིས་ག་རེ་གཟིགས་ཀྱི་ན། ད་དེ་གཙོ་བོ་དེ་དཀའ་ངལ་ཆེ་ཤོས་དེ་ད་དེ་རེད། ད་ཅིག་ཆབ་སྲིད་ཀྱི་ཐོག་ནས་ལས་ཀ་བྱེད་མ་ཆོག་པ་དེ་རེད། ཨ་ནི་ད་ཅིག་ད་ལྷག་པར་དུ་དེ་འདྲའི་དངུལ་ཁང་ཁ་ཕྱེ་མི་འདུག་ཨ་དེ་ནི་དེ་མོ་ཊ་བཏང་ཡ་དང་སྦག་སྦག་བཏང་ཡ་ལ་སོགས་པ་དེ་འདྲའི་གི་ཡང་དུས་ང་ལག་འཁྱེར་ཚད་ལྡན་ཡོང་ཡ་དེ་ཚོ་ལ་དཀའ་ངལ་འདུག་ཨ་དེ་ཡིན་དུས་ཙམ་པ་ད་དཀའ་ངལ་ད་རྒྱ་གར་དེ་བསྡུར་ན་ད་ཧ་ཅང་གི་ཆེན་པོ་རེད་ཤག་དེ་ཅིག་རྒྱ་མི་གི་ད་གནོན་ཤུགས་ཡོད་དུས་ཙམ་པ་ལ་རྒྱ་མི་ལ་ཁོ་ཚོ་བསྟུན་དགོས་དུས་ཙམ་པ་ལ་ནི་རྒྱ་མི་གི་ལ་གནོད་ཡ་གི་ཨ་ནི་ལས་ཀ་དེ་བྱེད་ཆོག་མ་རེད་ཟེར་དུས་ཙམ་པ་དེ་འདྲ་ཐོག་ནས་ཅིག་རྒྱ་གར་ལ་ལྟོས་ཏེ་ད་ཞེ་པོ་ཅིག་ཨ་ནི་དཀའ་ངལ་ཆེན་པོ་རེད་ཤག་སྤྱིར་བཏང་བྱས་ན་ད་ཡག་ཐག་ཆོད་རེད། དེ་ཡིན་ནའི་རྒྱ་གར་ལ་ལྟོས་པ་ཡིན་ན་དཔེ་རང་དབང་དཔེ་མི་སྲིད་ཆུང་ཆུང་རེད་ཤག་ལྷག་པར་དུ་ད་ཆབ་སྲིད་འོས་ཤོག་བླུག་ཡ་རེད། དེ་ཚོ་དང་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་བཏང་ཡ་ལ་སོགས་པ་དེ་ཚོ་འདུ་འཛོམས་བྱེད་ཡ་ལ་སོགས་པ་དེ་ཚོ་ཧ་ཅང་གི་དམ་དྲག་ཆེན་པོ་རེད་ཤག་དེ་ཡིན་དུས་ཙམ་པ་དེ་འདྲའི་ཐོག་ལ་ཡང་ཧ་ལས་པའི་འགྱུར་བ་ཆེན་པོ་དེ་འདྲ་ཕྱིན་པའི་རྣམ་པ་གང་ཡང་ཐོན་གྱི་མི་འདུག་ལགས། ལགས་སོ། ད་ངས་མཐའ་མ་བལ་ཡུལ་སྒང་ལ་ཡ་མཐའ་མ་བཀའ་འདྲི་ཞུ་ཆོག་པ་བྱས། གང་ཡིན་ཟེར་ན་ཚང་མ་གིས་ད་ལྟ་དོ་སྣང་བྱེད་ཡུལ་ཞིག་གྱུར་བསྡད་ཡོད་ར། དེ་འདྲ་སོང་ཙང་ད་བལ་ཡུལ་གྱི་ད་ལྟའི་ནང་སྲིད་བློན་ཆེན་ད་ལྟ་སུ་དཱ་གུ་རུང་ཟེར་གྱི་ད་སུ་དཱ་གུ་རུང་དེ་ཁོ་རང་ཡང་གཞོན་སྐྱེས་བསམ་བློ་གུ་ཡངས་པོ་ཡོད་པ་ཅིག་ལ་ཡ་ངོས་འཛིན་གནང་གི་འདུག་དེ་འདྲ་སོང་ཙང་ལས་ཀ་ཚང་མ་ཁ་ཐུག་ཁ་ཐུག་བྱེད་མཁན་དེ་འདྲ་ཅིག་གསུང་གི་འདུག་དེ་འདྲ་སོང་ཙང་ཨ་ནི་ཡང་བོད་པའི་གི་ཞུ་གཏུག་བྱེད་ས་དེ་ས་ཆ་ཁྱེད་རང་གི་ལམ་ཁ་ཅིག་གཟིགས་ཀྱི་ཡོད་ན། བོད་པའི་ད་ལྟ་ཡིག་ཆ་སྒང་ལ་དཀའ་ངལ་ཅིག་མང་པོ་ཞིག་འཕྲད་བསྡད་འདུག་དེ་འདྲ་སོང་ཡིག་ཆ་དེ་ཚོ་དཀའ་ངལ་སེལ་ཡ་དང་དེ་འདྲའི་སྒང་ལ་ཡང་ཞུ་གཏུག་བྱེད་ས་ཅིག་ཁྱེད་རང་གི་ལམ་ཁ་རུ་མཐོང་དེ་སྔོན་མ་དང་བསྡུར་བ་ཡིན་ན། རེད། སྔོན་མ་བསྡུར་བ་ཡིན་ན་ཕལ་ཆེར་ད་ལྟ་གུ་ཡངས་རུ་ཕྱིན་རེད་བསམ་གྱི་འདུག་ད་དེའི་ཐོག་ལ་ཁོ་རང་གི་ནས་ཅིག་གཞོན་སྐྱེས་རེད། ཨ་ནི་བསམ་བློ་རྒྱ་ཆེན་པོ་ཡོད་དུས་ཙམ་པ་ལ་ཏན་ཏན་ཡང་ལམ་ཁ་ཅིག་ཡོད་རེད་བསམ་གྱི་འདུག་ད་གཙོ་བོ་དེ་ཆབ་སྲིད་རང་ལ་ད་འབྲེལ་ཡོད་ཀྱི་ད་ཅིག་སྐད་འབོད་བྱས་ལ་སོགས་པ་གསུམ་བཅུ་དེ་འདྲས་ལ་སོགས་པ་དེ་འདྲས་ད་ལས་ཀ་དངོས་སུ་སྤེལ་ཏེ་ཕལ་ཆེར་ཡོད་མ་རེད་མ་གཏོགས། དེ་མ་ཡིན་པའི་གི་ད་ཅིག་ལག་འཁྱེར་ཐོག་ལ་རེད། ད་ནང་བཞིན་གྱི་ཅིག་ཡང་དངུལ་ཁང་སྒོ་ཕྱེ་ལ་སོགས་པ་ད་དེ་ཚོ་གི་ད་གནས་ཚུལ་དེ་བྱ་ང་བྱུང་བ་དེ་ཚོ་ལ་ཁོ་ཚོས་ཏན་ཏན་ག་ཡ་བྱེད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ག་ཡ་ད་ཁོ་ཚོ་སྔ་མ་འགོ་འཛིན་སྔ་མ་རྙིང་པ་དང་མ་འདྲ་བར་བསམ་བློ་གསར་པ་ཡོད་དུས་ཙམ་པ་ལ་ཁོ་ཚོ་གི་ཡང་མི་མང་ཐོག་ལ་ཡང་བདེ་དོན་མི་མང་ཡར་རྒྱས་ལུང་པ་ཡར་རྒྱས་བཏང་ཡ་དང་མི་མང་ལ་བསྡད་མཁན་ཚོ་ལ་ཨ་ནི་ཡང་ཐོབ་ཐང་དང་དེ་ཚོ་ཐོག་ལ་ཡང་བསམ་བློ་རྒྱ་ཆེན་པོ་ཞིག་འཁྱེར་མཁན་དེ་འདྲ་རེད་ཤག་དེ་ཡིན་དུས་ཙམ་པ་ད་ལྟ་ལས་ཀ་བྱེད་པའི་བརྒྱུད་རིམ་ལ་ལྟ་དུས་ཙམ་པ་ལ་ཏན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 ་དེ་ཚོ་ཐོག་ལ་ཡང་ཁོ་ཚོ་གི་ཡ་ལན་བྱེད་ཀྱི་རེད་བསམ་དྲན་གྱི་འདུག་ལགས། ལགས་སོ། ཐུགས་རྗེ་ཆེ། དེ་རིང་ངས་དྲི་བ་ཀརྨ་བསྟན་པ་དབང་ཕྱུག་ལགས་ཞུ་ཆོག་པ་བྱས། ཀརྨ་ལགས། ཨ་ནི་ད་ང་ཚོ་གོང་ལ་ཡང་ངས་ཞུས་པ་ནང་བཞིན་རེད། གྲོས་ཚོགས་ནང་ལ་ཡང་སྤྱི་འཐུས་ཤོག་ཁག་གཉིས་མེད་ཅེས་ཟེར་གྱི་ཡོད་རེད། སྤྱི་འཐུས་འགའ་ཤས་ཀྱིས། ཡིན་ནའི་ལས་ད་མི་མང་ཚོ་གིས་གཟིགས་པའི་སྐབས་ལ་ཡང་ད་ཤོག་ཁག་གཉིས་འདུག་བྱས་ནས་དེ་འདྲ་ཞིག་བཤད་དགོས་རེད། ད་ཤོག་ཁག་གཉིས་དེ་ཁྱེད་རང་གིས་ཡོད་པ་ཞིག་གཟིགས་ཀྱི་ཡིན་ན། གལ་སྲིད་འདུག་ན་དེ་དཀའ་ངལ་ཅིག་ལ་གཟིགས་ཀྱི་ཡིན་ན། ག་འདྲ་ཞིག་ལ་གཟིགས་ཀྱི་ཡིན་ན། དེ་ཕལ་ཆེར་མཁན་པོ་མཆོག་དང་ད་ལྟ་དགེ་བཤེས་ལགས་རྣམ་པ་རྣམས་ཀྱིས་གསུངས་པ་ད་ག་རང་རེད། མཁན་པོ་ལགས་ཀྱིས་གསུངས་པ་ད་ག་རང་རེད། ད་དེ་མ་མཐོང་ན་ཨ་ནི་ཡང་མིན་ན་མིག་ལོང་བ་ཡིན་འདུག་ཡང་མིན་ན་འོན་ལོང་ཡིན་འདུག་ཟེར་ཡ་དེ་རེད། གསུང་ཡ་ད་ག་རང་། ཤོག་ཁག་གཉིས་མེད་ཟེར་ན་མིག་མཐོང་ལག་ཟིན་རེད། ད་ང་རང་ཚོ་ཚང་མ་མིག་མངོན་སུམ་ཚད་མས་རྟོགས་བསྡད་ཡོད་རེད། མིག་གི་དབང་ཤེས་ཀྱིས་རྟོགས་བསྡད་ཡོད་རེད་བ། འདི་གིས་རྟོགས་བསྡད་ཡོད་དུས་ག་ལ་དེ་ད་ཤོག་ཁག་གཉིས་མེད་ཟེར་བ་ཡིན་ན་དེ་ཚིག་ཙམ་རྫུན་མ་ཅིག་རེད། ཤོག་ཁག་གཉིས་ཏག་ཏག་ཏག་འགྲོ་གི་ཡོད་རེད་ད། འདི་ཡིན་དུས་ཀ་རྒྱུ་མཚན་འདི་ལ་བརྟེན་ནས་ང་རང་ཚོ་གི་ད་དོན་དག་དེ་འགྲུབ་ཀྱི་ཡོད་མ་རེད། ལས་ཀ་བྱེད་མཁན་ལ་ཡ་འགོག་རྐྱེན་དང་གཞི་མེད་སྐྱོན་བརྗོད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཕྱི་མི་མང་ནང་ལོགས་ལ་འཁྲུག་བསྡད་ཀྱི་ཡོད་རེད། ད་ཀུན་ཆོལ་ཁ་ག་ས་ག་དུམ་བུ་གཉིས་ལས་མེད་པ་ནི་མི་མང་འཁྲུག་དགོས་ཡ་རྒྱུ་མཚན་ཁོ་རང་ཡོད་མ་རེད། དོན་དག་ཏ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 ག་ལས་ཀ་འགྲུབ་འགྲོ་གི་རེད། ད་འོ་དེ་འདྲ་ཞུ་ཡ་ཡིན། གཉིས་པ་འདི་ད་འདི་སེལ་ཡ་ལ་ད་འདི་སེལ་ཡ་ལ་ད་རང་སོ་སོ་གི་བསམ་བཏང་དགོས་རེད། རང་སོ་སོ་གི་བསམ་སྟངས་ཤིག་ད་ང་ཚོ་མི་ཞིག་རེད་བ། སྨྲ་ཤེས་དོན་གོ་བ། མིའི་རིགས་སུ་གནས་པ། མིའི་མཚན་ཉིད་ཟེར་གོ་རེད། དེ་མཚན་ཉིད་ལྡན་མཁན་གྱི་གང་ཟག་ཅིག་ཡིན་ན་རང་སོ་སོ་ལྐོག་ཏུ་མ་གྱུར་བ་ཡིན་ཙང་སོ་སོ་བསམ་བློ་ཞིག་བཏང་། སྔོན་མ་སྤྱི་ཟླ་ད་2025གི་དེ་སྤྱི་ཟླ་7པའི་ཚེས་ག་རེ་ཡིན་ཟེར་ཡ། 234ལ་བླ་ཆེན་ཚོགས་འདུ་ཚོགས་སོང་བ་ཡ་གི་སུ་རི་ཡ་ཧོ་ཊེལ་ནང་ལ། འདི་གི་མཇུག་བསྡོམས་གསུང་བཤད་ཅིག་ནང་ལ་འབྲས་སྤུངས་སྐྱབས་མགོན་ཆོས་བཟང་རིན་པོ་ཆེ་བཀའ་སློབ་དཔེ་རྩ་ཆེན་པོ་ཅིག་ཕེབས་སོང་བ། ང་ཚོ་བསམ་བློ་བཏང་སྟངས་དེ་ཨང་ཀི་དང་པོ་གཉིས་པ་བཞག་སྟངས་དེ་ནོར་གྱི་འདུག་དང་པོ་དེ་སོ་སོ་ཆོལ་ཁ་དང་ཆོས་ལུགས་དེ་འདྲ་བཞག་བོད་སྤྱི་པ་དེ་གཉིས་པ་གསུམ་པ་ལ་བཞག་བཞག་ན་ནོར་ས་དེ་ནས་ནོར་གྱི་ཡོད་རེད། བསམ་བློ་བཏང་སྟངས་དེ་དང་པོ་དེ་བོད་སྤྱི་པ་ལ་ལས་དོན་སྐོར་ལ་བསམ་བློ་བཏང་། དེ་གཉིས་པ་གསུམ་པ་སོ་སོ་ཆོལ་ཁ་ཆོས་བརྒྱུད་ག་འདྲ་བཞག་ནས་འགྲིག་གི་ཡོད་རེད་གསུང་ཡ་དེ་བཀའ་སློབ་གསེར་གྱི་སྙིང་ནོར་བུ་རེད་འདུག་བ། དེ་འདྲས་ཅིག་སོ་སོ་བསམ་བཏང་ཐུབ་དགོས་ར། ང་འདྲ་པོ་ཅིག་ན་ཞེ་དྲག་ཞེ་དྲག་ད་སློབ་སྦྱོང་ཡོད་མ་རེད། མཐོང་རྒྱ་ཐོས་རྒྱ་ཏོག་ཙམ་ད་འཛམ་བུ་གླིང་ག་བ་ག་སུ་འགྲོ་ན་ཏོག་ཙམ་ཏོག་ཙམ་ཉམས་མྱོང་ཡོད་རེད་མ་གཏོགས་སློབ་སྦྱོང་ཞེ་དྲག་མེད་ན་ཡང་སོ་སོ་བསམ་བློ་འཁོར་གི་འདུག་བ། རེད་ཟེར། འདི་དངོས་གནས་དྲང་གནས་ང་རང་ཚོ་དོན་དག་གཙོ་བོ་དེ་ག་རེ། ངས་སྔོན་དུ་ཞུས་པ་ནང་བཞིན་ང་ཚོ་བོད་གཞིས་ལུས་མི་མང་གི་མགྲིན་ཚབ་པ་ཡིན་ཟེར་གི་རེད། མགྲིན་ཚབ་པ་ཡིན་པའི་ལས་ཀ་དེ་ག་རེ་བྱེད་དགོས་རེད། ཨང་དང་པོ་དེ་བོད་སྤྱི་པ་ལ་བསམ་བཏང་དགོས་རེད་བ། དེ་གཉིས་པ་གསུམ་པ་ཆོལ་ཁ་བརྩིས་ན་བརྩིས། སོ་སོ་ནང་མི་བརྩིས་ན་བརྩིས། ག་གུ་ཅི་ཡོད་མ་རེད། བསམ་བློ་བཏང་སྟངས་འདི་ལ་བརྟེན་ནས་ནོར་གྱི་འདུག་ཟེར་ཡ་དེ་འོ་འདི་རེད། ད་འདི་བསམ་བློ་བཏང་དགོས་རེད་བ། རང་སོ་སོ་ལྐོག་ཏུ་མ་གྱུར་བ་ཡིན་ཙང་དེ་འདྲས་ཅིག་བྱུང་བ་ཡིན་ན་འདི་དཀའ་ངལ་དེ་ཁག་གཉིས་ཆགས་ཡ་དེ་དཀའ་ངལ་དེ་སེལ་གྱི་རེད་བསམ་ས་ཅིག་བསམ་བློ་བཏང་མ་ཤེས་ན་ནི་ད་ག་རང་རེད། ཞུ་ཡ་ག་ཡི་མི་འདུག་ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་ག་ཚོད་རེད། ཀརྨ་བསྟན་པ་དབང་ཕྱུག་ལགས། ད་ད་ལྟ་ང་ཤོག་ཁག་ལ་ཡང་མེད་ལས་དེ་ཡང་གྲོས་ཚོགས་ལ་སྤྱི་འཐུས་དངོས་སུ་ཆགས་པའི་སྐབས་སུ་ཡང་ཤོག་ཁག་ཞིག་གི་མི་རུ་ཆགས་འགྲོ་གི་འདུག་སྤྱི་འཐུས་མ་ཆགས་སྔོན་ལ་བཀའ་མོལ་དེ་འདྲ་གནང་བྱས། དེ་འདྲ་སོང་ཙང་། ཁྱེད་རང་གལ་སྲིད་དངོས་སུ་སྤྱི་འཐུས་ཆགས་པ་ཡིན་ན་ཡང་དེ་འདྲ་རུ་ཅིག་ཆགས་ཀྱི་རེད་དགོངས་ཀྱི་ཡོད་ན། ང་རྩ་བ་ཉིད་ནས་མེད། སོ་སོ་བསམ་པ་ན་དམ་བཅའ་ཁོ་རང་མེད། ང་དམ་བཅའ་བཞག་དེ་རྒྱལ་བ་རིན་པོ་ཆེའི་སྐུ་པར་དང་མདུན་གྱི་མདུན་ལ་དམ་བཅའ་བཞག་གི་ཡོད་མ་གཏོགས། ད་ལྟ་སྐབས་སུ་བབས་པའི་ང་ལངས་ཡ་དེ་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཅིག་ནས་མིང་ཐོག་ནས་ལངས་ཀྱི་ཡོད་རེད། དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་རིམ་བྱོན་ལ་ཡ་ཅིག་བསམ་བློ་ཞིག་བཏང་རྗེས་སྐུ་ཕྲེང་16་པའི་འོག་ལ་ང་སློབ་སྦྱོང་སྦྱང་རྒྱུ་རེད་བ། ཁོང་གི་ཐུགས་བྱམས་སྐྱོང་དེ་ངས་འཁྱེར་ཡོད་རེད། ཁོང་གི་ཐུགས་རྗེ་བྱིན་རླབས་དེ་ང་རྩ་ལ་ཡོད་རེད་བ། ཚང་མ་འདི་འདྲས་ཅིག་སྒོམ་བྱས་ང་གི་སེམས་པ་ནང་ལ་དམ་བཅའ་བཞག་བསྡད་ཡོད་རེད། འདི་འདྲས་ཅིག་དམ་བཅའ་ཡོང་མཁན་མི་དེ་གིས་ད་ཆོལ་ཁའི་ཁ་ལ་འགྲོ་གི་མ་རེད། ཕྱོགས་ལྷུང་གི་རེད་ཟེར་ན་འདི་ལྷུང་གི་མ་རེད། རེད་བ། ཡིན་ན་དྲང་བདེན་ཅིག་སྒང་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། བོད་སྤྱི་པ་ལ་ཕན་ཐོགས་པའི་ལས་ཀ་སུ་གིས་བྱེད་ཀྱི་འདུག་སྐད་ཆ་སུ་གིས་བཤད་ཀྱི་འདུག་ཁྲིམས་འཆར་སུ་གིས་འཁྱེར་ཡོང་གི་འདུག་འདི་ལ་ཡ་རྒྱབ་སྐྱོར་བྱེད་དགོས་ཡ་ཟེར། འོ་དེ་འདྲས་ཅིག་སྒང་ལ་འགྲོ་གི་རེད་མ་གཏོགས་ང་ཆོལ་ཁའི་ཁོངས་ལ་ཡ་ད་ག་ས་ཆོལ་ཁ་དབྱེ་བ་ཞིག་འདུག་བ། དེ་འདྲས་སྐད་ཆ་ནི་ལྷུང་གི་མ་རེད་ཟེར་ང་རང་གི་དམ་བཅའ་བརྟན་པོ་ཅིག་ཡིན། ལགས་སོ། ཐུགས་རྗེ་ཆེ། ད་དེ་ནས་དུས་ཚོད་རྐྱེན་པས་རྣམ་པ་ཚོ་ལ་ཡ་སྐར་མ་གཅིག་གཅིག་ཕུལ་གྱི་ཡིན། དྲི་བ་དེ་ལ་ཡ་སྐར་མ་གཅིག་གཅིག་ནས་ལན་སྐྱོན་ཚར་གནང་རོགས་ཅེས་ཞུ་ཡ་ཡིན། ངས་ཐོག་མ་དེ་ངས་མཁན་པོ་འགྱུར་མེད་རྡོ་རྗེ་ལ་ཡ་བཀའ་འདྲི་ཞུ་ཆོག་པ་བྱེད། དྲི་བ་དེ་རྣམ་པ་ཚོ་གལ་སྲིད་སྤྱི་འཐུས་ལ་ཡ་དངོས་སུ་འོས་འདེམས་བྱུང་བ་ཡིན་ན། ལས་འགན་དང་པོ་སྒྲུབ་དགོས་ཡ་དེ་ག་རེ་གཟིགས་ཀྱི་ཡིན་ན། རེད་རེད་རེད་རེད། ད་ལས་འགན་དང་ཤོས་དེ་རྩ་བའི་གི་སོ་སོ་གི་ཆོད་སེམས་འདྲ་བོ་དང་དམ་བཅའ་འདྲ་བོ། ད་སྤྱི་བཏང་གི་རང་གི་མི་ཚེ་གི་ནང་ལོགས་ལས་ཀ་ག་རེ་བྱས་པ་ཡིན་ན་ལས་ཀ་ཨ་ནི་ཅིག་ད་ཚང་མ་གི་ལབ་གི་རེད་བ། ད་དྲང་བདེན་ཡིན་ཅིག་བྱེད་གི་ཡིན་ཟེར་ཚང་མ་དེ་ཡོང་གི་རེད་བ། ཡིན་ན་ཡང་བརྒྱ་ཆ་100་ཞུ་ཐུབ་ཡ་ཞིག་ལ་འདས་པའི་གི་ལོ་རྒྱུས་ནང་ལ་བལྟས་ན་འགྲིག་གི་རེད་ལ། ཨ་ནི་མི་གཅིག་གི་སྒེར་གྱི་ཁོ་རང་ལས་ཀ་བྱེད་ཕྱོགས་ལ་ལྟ་བ་ཡིན་ན་མགོ་ཚོས་ཀྱི་རེད་མ་གཏོགས། དམ་བཅའ་དེ་ཁས་ལེན་དེ་གི་མཐའ་འཁྱོལ་ཡ་གལ་ཡོད་མ་རེད། མི་དེ་ཧ་གོ་བ་བྱེད་པ་ལ་མི་དེ་གི་འདས་པའི་ལོ་རྒྱུས་ལ་ལྟ་དགོས་ཡ་གལ་ཆེན་པོ་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་སྐབས་སུ་ལ་ད་ཡིན་ན་ཡང་གང་ཟག་སྒེར་ཞིག་གི་འདས་པའི་ལོ་རྒྱུས་ཐོག་ལ་ཤེས་མཁན་ད་ཧ་ཅང་ཉུང་ཉུང་ཡིན་པ་ཡིན་དུས། སོ་སོ་གི་གང་ག་རེ་ཟེར་དགོས་རེད། ད་དྲང་པ་ཞིག་དང་བདེན་པ་ཞིག་དང་ཨ་ནི་གཞུང་དེ་ཚགས་ཚུད་པོ་ཞིག་ནང་ལོགས་ལ་ཁ་འཁོར་མ་བསྡད་པ་བྱས་ནས་ཕྱི་ལོགས་ལ་ཕར་འགྲོ་ཐུབ་ཡ་ཞིག་མདུན་ནས་མདུན་ལ་བསྐྱོད་ཐུབ་པ་ཞིག་བྱས། འདས་པའི་གི་ལོ་རྒྱུས་སྐྱུག་བྲོ་བ་དེ་ཚོ་ཡར་མ་ལོག་པ་བྱས་ནས་མ་འོངས་པའི་འོད་སྣང་ལྡན་པ་ཞིག་བཟོ་ཐུབ་ཡ་ཞིག་དངོས་གནས་དྲང་གནས་ཀྱི་ད་དེ་ད་ག་རང་ཡིན་ལ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ལྟོ་མཐུན་མི་མཐུན་ད་ཡོང་གི་རེད་བ། དེ་ཚོ་ད་དུས་ཚོད་དུས་ཚོད་འགྲིག་འགྲོ་གི་རེད། ལགས་སོ། ཐུགས་རྗེ་ཆེ། དེ་ནས་དྲི་བ་གཅིག་མཚུངས་བློ་བཟང་ཆོས་འཕེལ་ལགས་ཡིན། ཨོ་ད་དེ་དེ་རེད་ཤག་ང་དེ་སླེབས་པ་ཡིན་ན་ད་གལ་ཆེ་དང་པོ་དེ་ལ་ད་ཚོགས་གཙོ་ཚོགས་གཞོན་གཉིས་བདམས་མེད་དེ་ད་དེ་གལ་ཆེན་པོ་རེད། ཚོགས་གཙོ་ཚོགས་གཞོན་གཉིས་དེ་བདམས་མེད་དེ་སྤུས་དག་པོ་ཡག་པོ་ཞེ་པོ་ཅིག་ད་ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་ནས་ད་ཅིག་དེ་འདྲ་ཅིག་བདམས་དགོས་རེད་དེ་དྲན་གྱི་འདུག་དེ་ནས་གཅིག་དེ་ངས་ཀྱི་ཐོབ་ཁོངས་དེ་དགེ་ལུགས་ནས་སླེབས་པ་ཡིན་ཙང་། དགེ་ལུགས་ཀྱི་ད་མ་གི་གདན་ས་ཁག་ལ་ད་ང་ཚོ་དེ་འདྲ་དཀའ་ངལ་ཆེ་ཤོས་དེ་ལག་ཁྱེར་ཐོག་ལ་དཀའ་ངལ་ཆེན་པོ་ཡོད་རེད། དེ་ལག་ཁྱེར་དེ་ད་ཅིག་འཛམ་བུ་གླིང་གི་ད་རྒྱལ་སྤྱིའི་ནང་ལ་ཡ་ངོས་ལེན་ཡོང་ཡ་གི་དེ་འདྲའི་ཐོག་ལ་ཡ་དེ་ང་ལས་ཀ་ཅིག་ཆེ་བོ་བསམ་དྲན་གྱི་འདུག་ལགས། འོ་དེ་གལ་ཆེན་པོ་མཐོང་གི་འདུག་དེ་ཆུ་སུ་ལག་ཁྱེར་ཟེར་ཙམ་པ་ག་རེ་ལག་ཁྱེར་ཟེར་བ་རེད། ལགས་འོང་ཁོ་ཚོ་གི་དཔེར་ན་དགེ་བཤེས་ལྷ་རམས་པའི་ལག་ཁྱེར་འདྲ་བོ་ཡིན་ན་ང་རང་ཚོ་བོད་པའི་རིག་གཞུང་བོད་པ་སྤྱི་ཚོགས་ནང་ལ་ཁོ་རང་དེ་འདྲའི་གི་ངོས་ལེན་ཅིག་ཡོད་པ་མ་གཏོགས་སྤྱི་ཡོངས་ཀྱི་རྒྱལ་སྤྱིའི་ནང་ལ་ཡང་ཅིག་དེ་འདྲའི་གི་ད་ཌོག་ཊར་རེད། PhD ད་དེ་འདྲའི་གི་དེ་ཅིག་ནང་ཆོས་ལ་ཚད་ལྡན་གྱི་དེ་སློབ་གཉེར་བྱས་ཟེར་དེ་འདྲའི་ངོས་འཛིན་དེ་འདྲ་མེད་རེད། དེ་འདྲའི་ཐོག་ལ་ཡང་ང་ཅིག་ལས་ཀ་བྱེད་ཐུབ་ན་བསམ་གྱི་འདུག་དེ་ཕན་ཐོགས་གལ་ཆེན་པོ་ཞེ་པོ་རེད་ཤག་དེ་འདྲའི་ཐོག་ནས་ལས་ཆ་ལས་ཀ་བྱེད་ཐུབ་ན་བསམ་དྲན་གྱི་འདུག་ལགས། ལགས་སོ། ཐུགས་རྗེ་ཆེ། ཀརྨ་བསྟན་པ་དབང་ཕྱུག་ལགས་དྲི་བ་གཅིག་མཚུངས་ཡིན། ད་དེ་ལ་ཡང་ང་དམིགས་བསལ་ག་གོ་ཞུ་ཡ་མི་འདུག་ད་ཅི་མཁན་པོ་ལགས་ཀྱིས་གསུངས་པ་ད་ག་རང་རེད། ད་སོ་སོ་གུས་པ་ང་རང་ཡར་སླེབས་པ་འདྲ་བོ་ཅིག་ཡིན་ན། ཨ་ནི་སྤྱི་བཏང་ནས་ད་དུང་སྔོན་དུ་ཞུས་པ་ནང་བཞིན་རེད། བོད་སྤྱི་པ་ལ་ཕན་ཡག་གི་ལས་དོན་ཅིག་གཞིར་བཞག་ནས་དེ་ཨང་ཀི་དང་པོ་ལ་བཞག་བྱས། ཨ་ནི་དེ་ག་ལ་ཡང་ཨ་ནི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཚང་མ་ལ་མཐུན་སྒྲིལ་གྱི་སྒོ་ནས་བོད་ཆོལ་ཁ་གསུམ། རྒྱལ་བ་རིན་པོ་ཆེའི་དགོངས་པ་འདི་རེད་བ། བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། ཟ་ན་ཟ་མཉམ། འཐུང་ན་འཐུང་མཉམ། དེ་འདྲའི་ཅིག་དགོངས་པ་ཡོད་རེད། དེ་དགོངས་པ་སྒང་ལ་འགྲོ་ཐུབ་ཡག་གི་མཐུན་སྒྲིལ་གྱི་དགོངས་པ་སྒང་ལ་འགྲོ་ཐུབ་ཡག་གི་ཏོག་ཙམ་ཤུགས་རྒྱབ་ཀྱི་ཡིན། འོ་དེ་འདྲའི་ཅིག་ཞུ་ཡ་ཡིན། ལོག་ཏོ། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོ་གསུམ་ལ་ཡ། ངས་ཨ་རིའི་བོད་མི་བརྙན་འཕྲིན་ གི་ཚབ་ཞུས་ནས་རྣམ་པ་ཚོ་དུས་ཚོད་བསྟུན་བྱས་ང་ཚོའི་ལས་རིམ་དེ་ནང་ལ་ཡ་བཀའ་མོལ་ཞིབ་ཞིབ་ཕྲ་བ་གནང་བ་དང་། ལྷག་པར་དུ་སོ་སོའི་སྤྱི་འཐུས་བཞེངས་དགོས་པའི་རྒྱུ་མཚན་དང་དམིགས་ཡུལ་ཨ་ནི་དགོངས་ཚུལ་སོགས་གསུངས་པ་ལ་ཡ་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། བློ་བཟང་དགེ་ལེགས་ལགས་ཐུགས་རྗེ་ཆེ་གནང་། ལགས་སོ་ལགས་སོ། རྣམ་པ་ཚོ་བཞུགས་བདེ་འཇགས་པ། ལགས་སོ། ལགས་སོ།